ད་ཕན་ཚུན་ལྟོས་གྲུབ་དེ་ལ། ཨ་ནི་ཐུན་མོང་གི་ཕན་ཚུན་ལྟོས་གྲུབ་ཅིག་དང་། ཐུན་མོང་མ་ཡིན་པའི་ཕན་ཚུན་ལྟོས་གྲུབ་ཅིག་གཉིས་ཡོད་རེད། འོ་དེ་རེད། ཐུན་མོང་གི་ཕན་ཚུན་ལྟོས་གྲུབ་ཟེར་ཡ་དེ་ད། དཔེར་ན་གྲུབ་མཐའ་རང་རྒྱུད་པ་མན་ཆད་ཀྱིས་ཡང་ལྟོས་གྲུབ་བཞག་ཐུབ་མཁན་དེ། ད་ལྟོས་གྲུབ་ཟེར་ན་རོ། ལྟོས་གྲུབ་དེ་ལ་ཐུན་མོང་གི་ལྟོས་གྲུབ་ཅིག་དང་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཅིག་གཉིས་ཡོད་རེད། ཨ་ནི་ཐུན་མོང་གི་ལྟོས་གྲུབ་དེ་ཐལ་འགྱུར་བ་དང་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་གོང་མ་ཚང་མས་བཞག་ཐུབ་པའི་ལྟོས་གྲུབ་དེ་རེད། དཔེར་ན་ང་ཚོ་ད། དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་ལྟ་བུ། དེ་གྲུབ་མཐའ་གོང་མས་ཡང་བཞག་ཐུབ་ཀྱི་རེད། གྲུབ་མཐའ་འདི་ལུགས་ལ་བཞག་ཐུབ་ར། དེ་ལ་ཐུན་མོང་གི་ལྟོས་གྲུབ་དེ་རེད། ཨ་ནི་ཡང་། དཔེར་ན་དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་ལྟ་བུ་ཅིག་ཡིན་ན། ད་དེ་ལ་སྤྱིར་བཏང་གི་ཐུན་མོང་གི་ལྟོས་གྲུབ་ཅིག་ཡོད་རེད་དེ། ཁོ་ལ་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་དེ་ལ་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། དེ་རེད། ད་དཔེར་ན་ཆ་བཞག་ན་དེ་ནི་དེ་མ་ཡིན་པའི་གི་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་འདྲ་བོ། ཨ་ནི་ང་ཚོ་ཅིག་ནོར་གསོག་པ་པའི་གང་ཟག་དེ་གསོག་གཞིའི་ནོར་ལ་ལྟོས་པའི་ལྟོས་གྲུབ་ཟེར་ཡ་འདྲ་བོ་འདི་ཚོ་ད་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་རེད། ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་རེད། དཔེར་ན། སྤང་བྱ་གཉེན་པོ་ལ་བརྟེན་པའི་ལྟོས་གྲུབ། ཅིག་གཉེན་པོ་སྤང་བྱ་ལ་བརྟེན་པའི་ལྟོས་གྲུབ་ཟེར་འདུག་བ། དེ་གི་དེ་ཐུན་མོང་མ་ཡིན་པའི་ལྟོས་གྲུབ་རེད། ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་ཡ་གི་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་འཇོག་ཤེས་པ་ལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་མངོན་སུམ་ངེས་པ་དེ་དགོས་རེད། སྟོང་ཉིད་ཀྱི་ལྟ་བ་མ་རྟོགས་ཤིང་སྟོང་ཉིད་ཀྱི་ལྟ་བ་རྟོགས་པ་མངོན་སུམ་མ་ཡིན་ན། ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་འཇོག་ཤེས་ཀྱི་མ་རེད། རྟོགས་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནི། རྡོག་རྡོག་བྱས་པ་ཡིན་ན་ད་སྐད་ཆ་ཚིག་བསྡོམས་ནས་ཞུས་པ་ཡིན་ན། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་རྟོགས་པ་ལ། སྟོང་ཉིད་རྟོགས་པ་མངོན་སུམ་ཡིན་དགོས་རེད། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ་རྟོགས་པ་ལ། ཟབ་མོ་སྟོང་པ་ཉིད་རྟོགས་པ་མངོན་སུམ་ཡིན་དགོས་རེད། ད་དེ་ལས་ཀྱང་ཁ་གསལ་བཟོ་བྱས་པ་ཡིན་ན་མེ་དུ་བ་ལ་ལྟོས་པ་རྟོགས་པ་ལ། སྟོང་ཉིད་རྟོགས་པ་མངོན་སུམ་ཡིན་ན་མ་གཏོགས་མེ་དུ་བ་ལ་ལྟོས་པའི་གི་ལྟོས་གྲུབ་དེ་འགྲེལ་བཤད་རྒྱག་ཐབས་ཡོད་མ་རེད། དེ་ནང་བཞིན་བྱས་ནས་དཔེར་ན་ནོར་གསོག་པ་པའི་གང་ཟག་དེ། ཨ་ནི་བསག་གཞིའི་ནས་ལ་ལྟོས་པ་རྟོགས་པ་ལ། ནི། ག་སོགས་རེད། ཨ་ནི་ཟབ་མོ་སྟོང་པ་ཉིད་རྟོགས་པ་མངོན་སུམ་ཡིན་དགོས་རེད། སྟོང་ཉིད་རྟོགས་པ་མངོན་སུམ་ཡིན་ན་མ་གཏོགས། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་རྟོགས་ཐུབ་ཀྱི་མ་རེད། ནོར་གསོག་པ་པའི་གང་ཟག་དེ། བསག་གཞིའི་ནས་ལ་ལྟོས་པ་དེ་རྟོགས་ཐུབ་ཀྱི་མ་རེད། མདོར་ན། ཁོ་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་མཁན་དེ་ཚད་མས་རྟོགས་པ་ལ། སྟོང་ཉིད་རྟོགས་པའི་འོག་ཏུ་མ་གཏོགས་ཁྱོན་རྟོགས་ཡ་ཡོད་མ་རེད་ད། ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་ཡ་གི་རྣམ་གཞག་དེ། ཡིད་ཆེས་བློ་ཡིས་རྟགས་ཚུལ་གྱི་ཐོག་ནས་ལྟོས་གྲུབ་བཞག་པ་མ་གཏོགས། དེ་ནི་ལྟོས་གྲུབ་ཀྱི་རྣམ་གཞག་དེ་ཡོད་མ་རེད། འོ་ད་དེ་དང་པོ་ཤེས་དགོས་གནད་འགག་ཅིག་རེད། དེ་ནས་ད་བསམ་བློ་དེ་འདྲ་བཏང་དགོས་ཟེར་བ། དཔེར་ན་ང་ཚོ་ད་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་འདྲ་པོ་ཅིག་ལ་བསམ་བློ་གཏོང་ན། ཨ་ལས་དང་པོ་ཉིད་ལ་ཨ་ནི་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ཟེར་ནས་ཕར་བཞག་ཤོག་བ། མེ་དེ་དུ་བ་ལ་ལྟོས་ཀྱི་རེད་པས་དང་པོ། དང་པོ་དེ་ལས་སླ་པོ་མི་འདུག་བ། ང་ཚོ་རྗེ་རིན་པོ་ཆེ་ཡིས་དེ་ནི་རྩ་ཤེ་ཊིཀ་ཆེན་གྱི་ནང་ལ་ལུགས་གཞན་ནས་མེ་དུ་བ་ལ་མི་ལྟོས་པ་བཤད་པ་སོགས་མི་འདྲ་ཟེར་བ་རེད། ལུགས་གཞན་ནས་མེ་དུ་བ་ལ་མི་ལྟོས་པ་བཤད་པ་སོགས་མི་འདྲ་ཟེར་དུས་སྐབས་ལ་ཐལ་འགྱུར་བས་ཨ་ནི་ག་སོགས་རེད། མེ་དེ་དུ་བའི་བསྐྱེད་གཞི་ཡིན་པ་དེ་དུ་བ་ལ་ལྟོས་པ་ཙམ་མ་ཟད། ག་སོགས་རེད། མེ་རང་ཉིད་ཀྱང་དུ་བ་ལ་ལྟོས་དགོས་རེད། མེ་དུ་བའི་བསྐྱེད་གཞི་ཡིན་པ་དེ་དུ་བ་ལ་ལྟོས་ཟེར་ཡ་དེ། མེ་དུ་བའི་ཁ་ཤས་ཀྱིས་ཟེར་ན་མེ་དུ་བའི་བསྐྱེད་གཞི་ཡིན་པ་དུ་བ་ལ་ལྟོས་པ་མ་གཏོགས། མེ་ཁོ་རང་དུ་བ་ལ་ལྟོས་ཀྱི་མ་རེད་ཟེར་བ། དེ་རྩ་བ་ཉིད་ནས་མ་རེད་གསུང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རང་རྗེ་རིན་པོ་ཆེ་གི་ཚིག་ལ་ཡང་ག་རེ་ཡོད་རེད་ཟེར་ན། ལུགས་གཞན་ནས་མེ་དུ་བ་ལ་མི་ལྟོས་པ་བཤད་པ་སོགས་མི་འདྲ་ཟེར་གྱི་སྐབས་ལ་འདིའི་ལུགས་ལ་མེ་དུ་བ་ལ་ལྟོས་པ་དེ་འཇོག་གི་ཡོད་རེད་མ་གཏོགས། གྲུབ་མཐའ་འདིའི་ལུགས་ལ་བྱས་ན་ཡང་། མེ་དུ་བ་ལ་མི་ལྟོས་པ་དེ་བཞག་པ་ཡིན་ན། ནི་ལུགས་གཞན་ནས་མེ་དུ་བ་ལ་མི་ལྟོས་པ་བཤད་པ་སོགས་མི་འདྲ་གི་རེད་མི་འདུག་བ། གཅིག་པ་རེད་འདུག་བ། འདིའི་ལུགས་ལ་ཡང་མེ་དུ་བ་ལ་མི་ལྟོས་པ་རེད། ལུགས་གཞན་ལ་ཡང་མེ་དུ་བ་ལ་མི་ལྟོས་པ་རེད། དེ་གཉིས་མི་འདྲ་བའི་ཁྱད་པར་གང་ཡང་མི་འདུག་བ། དེ་འདི་ད་རྗེ་ཙོང་ཁ་པ་ཆེན་པོའི་གསུང་ཚིག་དེ་ཚོ་གལ་ཆེན་པོ་རེད་བ། ད་མེ་དུ་བ་ལ་ལྟོས་ཀྱི་མ་རེད། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་ཀྱི་རེད་ཟེར་ན། ད་དེར་ད་འགྲེལ་བཤད་དེ་འདྲ་ཞིག་བརྒྱབ་པ་ཡིན་ན། ད་ལྟོས་གྲུབ་དེ་རང་རྒྱུད་པའི་ལྟོས་གྲུབ། རང་རྒྱུད་པའི་ལྟོས་གྲུབ་དེའི་སྒང་ལ་ཡང་གོ་མ་འདྲ་དེ། ག་ཚོད་འདུ་བྱེད་འདྲ་བོ་ཁྱོན་ནས་འགྲོ་ཐུབ་ཡོད་མ་རེད། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་དེ་རང་རྒྱུད་པས་བཞག་དགོས་གསུངས་འདུག་མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་དེ་དབུ་མ་རང་རྒྱུད་པས་བཞག་དགོས། རེད་བ། ད་མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ག་འདྲས་ལྟོས་རེད་པ། འགྲེལ་བཤད་པ་མཐར་ཐུག་ནས་རྒྱག་དུས། མེ་དེ་དུ་བའི་རྒྱུ་ཆགས་ཡ་དང་། མེ་དེ་དུ་བའི་སྐྱེད་བྱེད་ཆགས་འགྲོ་ཡ་དང་། མེ་དེ་དུ་བའི་གི་སྐྱེད་བྱེད་ཆགས་འགྲོ་ཡ་དང་། མེ་དེ་དུ་བའི་རྒྱུ་ཆགས་འགྲོ་ཡ་དེ། འབྲས་བུ་དུ་བ་ཅིག་གྲུབ་ཀྱི་ཡོད་པ་ལ་བརྟེན་ནས་ཁོ་རྒྱུ་རེད་བ། སྐྱེད་བྱེད་ཆགས་སོང་བ་རེད་བ་ཟེར་དེ་སྐད་ཆ་དེ་རེད་བ། དེ་དབུ་མ་རང་རྒྱུད་པས་བཞག་གི་རེད། དབུ་མ་རང་རྒྱུད་པས་བཞག་གི་རེད། རེད་བ། ག་རེ་ཟེར་ན་ཁོ་དཔེར་ན་ཕ་མ་ཆགས་འགྲོ་ཡ་དེ་ག་རེ་རེད། སོ་སོ་ལ་སྤུ་གུ་ཡོད་པ་ལ་བརྟེན་ནས་ཕ་མ་གྱུར་སོང་བ་དེ། གྲུབ་མཐའ་གོང་མས་བཞག་གི་རེད། རེད་བ། གྲུབ་མཐའ་གོང་མས་བཞག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་རེད། མེ་དུ་བ་ལ་ལྟོས་ཀྱི་མ་རེད་ཟེར་ན། དེ་ནས་རང་རྒྱུད་པ་དང་ཐལ་འགྱུར་བ་གཉིས། རྒྱུ་འབྲས་ལ་ལྟོས་པའི་ལྟོས་གྲུབ་འཇོག་སྟངས་སྐོར་ལ་མི་འདྲ་བའི་ཁྱད་པར་ཁྱོན་ནས་སླེབས་ཐུབ་མི་འདུག་ཟེར། རང་རྒྱུད་པས་ཀྱང་དེ་ནི་མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་འཇོག་དགོས་རེད་གསུངས་ནས། མེ་དུ་བའི་སྐྱེད་བྱེད་ཆགས་པ་དེ་དུ་བ་ལ་ལྟོས་ཀྱི་ཡོད་པ་དེ་རང་རྒྱུད་པས་བཞག་དགོས་རེད་གསུངས་ནས་ད། ཁོ་མེ་སྐྱེད་བྱེད་ཆགས་འགྲོ་ཡ་དེ། མེ་དེ་ཁོ་སྐྱེད་བྱེད་ཆགས་འགྲོ་ཡ་དེ་དུ་བ་ལ་ལྟོས་པ་དེ། ད་ཐལ་འགྱུར་བས་དེ་ནི་མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་ཙམ་དུ་མ་ཟད། མེ་རང་ཉིད་ཀྱང་དུ་བ་ལ་ལྟོས་དགོས་རེད་ཟེར། ད་མེ་དུ་བའི་སྐྱེད་བྱེད་ཡིན་པ་དུ་བ་ལ་ལྟོས་ཏེ། མེ་རང་ཉིད་ཀྱང་དུ་བ་ལ་ལྟོས་དགོས་རེད་ཟེར། ད་དེ་ལྟོས་དགོས་ཀྱི་ཡོད་ན་ཐལ་འགྱུར་བའི་ལུགས་དེ་ལྟོས་དགོས་ཡོད་ན་ང་ཚོ་ད་དྲི་བ་ཆེན་པོ་གཅིག་ཡོད་རེད་ཟེར། དྲི་བ་གཅིག་དེ་ག་རེ་རེད་ཟེར་ན། དཔེར་ན་སྤོང་གཉེན་གཉིས་པོ་དེ་ལྟོས་གྲུབ་བཞག་དགོས་རེད་བ། དཔེར་ན་ད། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཡིན་པ་བྱས། སྤང་བྱ་དེ་བདག་འཛིན་ཡིན་ན། བདག་མེད་རྟོགས་པའི་ཤེས་རབ་དང་བདག་འཛིན་གཉིས་པོ་དེ་ཁོ་སྤོང་གཉེན་ཡིན་པ་དེ། སྤང་བྱ་དེ་གཉེན་པོ་ལ་བརྟེན་ནས་བཞག་དགོས་རེད། གཉེན་པོ་ཟེར་ཡ་དེ་སྤང་བྱ་ཅིག་ཡོད་པ་ལ་བརྟེན་ནས་གཉེན་པོ་བཞག་དགོས་རེད། སྤང་བྱ་ཟེར་དུས་སྐབས་ལ་ཁོ་ག་རེ་ཟེར། སྤོང་ངེས་ཀྱི་བློ་ཅིག་ཡོད་པ་ལ་བརྟེན་ནས་སྤང་བྱ་བཞག་དགོས་དུས་སྐབས་ལ། སྤོང་གཉེན་གཉིས་པོ་དེ་ལྟོས་གྲུབ་ཆགས་པ་ཡིན་ན། ཨ་ནི་གཉེན་པོ་ཡིད་བདེན་ངེས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་དང་། སྤང་བྱ་ཡིད་བདེན་ངེས་ཀྱི་བདག་འཛིན་གཉིས་པོ་དེ་ལྟོས་གྲུབ་ཆགས་པ་རེད་པས། དེ་ཆགས་པ་རེད་པས། ད་འདི་དྲི་བ་ཡག་པོ་བཀོད་ཀྱི་ཡོད་རེད། དེ་ཡིན་ན་ཁོ་ག་འདྲས་སེ་དེ་ནི་བདག་འཛིན་ཟེར་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ལ་ག་འདྲས་ལྟོས་ཀྱི་རེད། ག་འདྲས་སེ་བདག་འཛིན་ཟེར་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ལ་ལྟོས་པ་བཞག་གི་རེད། བདག་མེད་རྟོགས་པའི་ཤེས་རབ་ཁོ་རང་བདག་འཛིན་ལ་ལྟོས་པ་ག་འདྲས་བཞག་གི་རེད། གལ་སྲིད་སྤོང་གཉེན་ལྟོས་གྲུབ་ཆགས་པ་ཡིན་ན། དོན་ལ་ཁོ་གཉེན་པོ་ཡིད་བདེན་ངེས་ཡིད་བདེ་བྱེད་ཀྱི་དེ་ཆོས་དེ་དང་། དོན་ལ་ཨ་ནི་ག་རེ་ཟེར་རེད། སྤང་བྱ་ཡིད་བདེན་ངེས་ཀྱི་ཆོས་གཉིས་པོ་དེ་ལྟོས་གྲུབ་ཆགས་སོང་བ་ཡིན་ན་དེ་འདྲ་རེད་པས། དཔེར་ན་ད་ང་ཚོ་དཔེ་བཞག་དུས་སྐབས་ལ་རྗེ་རིན་པོ་ཆེས་རྩ་ཤེ་ཆེན་མོ་འདི་གསུངས་པ། ནོར་གསོག་པ་པོའི་གང་ཟག་དེ་གསོག་གཞིའི་ནོར་ལ་ལྟོས་ཟེར་བ། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན། ནོར་གསོག་པ་པོའི་གང་ཟག་དེ་ལ་མི་དེ་ལ་བཀྲ་ཤིས་ཟེར་གྱི་ཡོད་ན་རེད་བ། གསོག་གཞིའི་ནོར་ཟེར་ཡ་དེ་དཔེར་ན་ཁོ་རང་གིས་བསགས་བཞག་རྒྱུ་གི་ཅ་ལག་དཔེར་ན་ཟས་སྡུག་བསྔལ་ག་རེ་བསགས་བཞག་ཡོད་ན་དེ་བསགས་བཞག་ཡོད་ན། ནོར་གསོག་པ་པོའི་གང་ཟག་དེ། ནོར་གསོག་པ་པོའི་གང་ཟག་དེ། གསོག་གཞིའི་ནོར་ལ་ལྟོས་པ་ཡིན་ན། ནོར་གསོག་པ་པོའི་གང་ཟག་དེ། གསོག་གཞིའི་ནོར་ལ་ལྟོས་པ་ཡིན་ན། དེ་ནི། ནོར་གསོག་པ་པོའི་གང་ཟག་དེ་གསོག་གཞིའི་ནོར་ལ་ལྟོས་པ་ཡིན་ན། ཨ་ནི། དེ། བཀྲ་ཤིས་ཟེར་ཡ་གི་གང་ཟག་དེས། དེ་ནི་དེའི་ཅ་ལག་གི་ཟས་སྡུག་བསྔལ་རྒྱུ་ལ་ལྟོས་ཀྱི་རེད་པས། ཁོ་རང་གི་ལོ་ཁ་ཤས་ཀྱི་རྗེས་སུ་གྲོལ་འོང་རྒྱུ་གི་ཟས་སྡུག་བསྔལ་རྒྱུ་ལ་ལྟོས་ཀྱི་རེད། དེ་ལྟ་དགོངས་དང་། དེ་ཐལ་འགྱུར་ལུགས་ལ་ལྟོས་ཀྱི་རེད་པས་ཟེར། རེད་བ། དཔེར་ན་ང་ཚོ་ཅིག་ཕ་རོལ་ཚུ་རོལ་ཟེར་ཡ་འདྲ་བོ་དེ་ཚོ་ཕན་ཚུན་ལྟོས་གྲུབ་བཞག་པ་ཡིན་ན། དེ་དཔེར་ན་ཕ་རོལ་དང་ཚུ་རོལ་ལྟ་བུ་དེ་ཕན་ཚུན་ལྟོས་གྲུབ་བཞག་པ་ཡིན་ན། དཔེར་ན་ད་ང་ཚོ་ཚེ་རིལ་དེ། ད་ཕ་རོལ་དེ་ནོར་བུ་རི་འདྲ་བོ་ཅིག་ཡིན་པ་ཆ་བཞག་ཞོག་ཚུ་རོལ་དེ་ང་ཚོ་ཡོད་ས་དེ་དེ་སྐད་འཇིགས་པའི་རི་འདྲ་ཅིག་ཡིན་ན། དེ་གཉིས་ལ་བརྩིས་ན། ཕ་རོལ་ཏུ་ཚིག་རིས་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་ཆགས་པ་ཡིན་ན། ཕ་རོལ་ཏུ་ཚིག་རིས་གཉིས་ཕན་ཚུན་ལྟོས་གྲུབ་ཆགས་པ་ཡིན་ན། ཕ་རོལ་ཡིད་བདེ་མཆོག་གི་དཔེ་གི་བར་གྱི་ནོར་བུ་དེ། ཨ་ནི་ད་ག་རང་ཚུར་ཕྱོགས་ལ་ཡོད་དེ་ནི་གི། དེ་ནི་སྐད་ཅིག་པའི་རི་དེར་བསྡུས་ཀྱི་རེད་པས། དེ་བསྡུས་ཀྱི་མ་རེད་བ། དེ་ག་བསྡུས་ཀྱི་རེད། རྩ་ནས་བསྡུས་ཀྱི་མ་རེད་བ། བྱས་ཙང་ད་དེ་བསྡུ་དགོས་རེད་པས། དེ་བསྡུ་མ་དགོས་ན། དེ་བསྡུ་མ་དགོས་ན། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་ཡིན་ན། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་ཆོག་གི་རེད་མ་གཏོགས། དུས་གཉིས་པའི་གནས་ཚུལ་ལ་སྐྱེད་བྱེད་ཡིད་བདེ་ངེས་པའི་མེ་དེ་དུ་བ་ལ་ལྟོས་དགོས་ཀ་རེད། མེ་དེ་དུ་བ་ལ་ལྟོས་དགོས་ཀ་རེད། དེ་ལྟོས་ན་ད་གིན་དུ་སུ་ཡོང་གི་འདུག་བ། དཔེར་ན་ཆུ་ཕ་རོལ་ཚུར་རོལ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ད་ག་རང་རེད་བ། ཁོ་ཕ་རོལ་ཆགས་ཏེ་ཚུར་རོལ་ཅིག་ཡོད་པ་ལ་བརྟེན་ནས་ཕ་རོལ་ཆགས་སོང་བ་རེད། བདག་ཏུ་ཞེན་ཟེར། ད་བདག་ཞེན་ཟེར་ནས་དཔེ་ཡག་པོ་འདུག་བདག་ཞེན་ཟེར་ན། བདག་ཏུ་ཞེན་ཟེར་དུས་ག་ལ། བདག་ཞེན་བརྩི་ས་དེ། ཞེན་དེ། ཨ་ནི་ལྷས་བྱིན་འདྲ་བོ་ཅིག་ལ་བསམ་བློ་བཏང་། བདག་ཟེར་མཁན་དེ་ཁྱད་གཞི་འདྲ་བོ་ཅིག་ཡིན་ན། དེ་གཉིས་བར་མཚམས་ལ་བདག་ཞེན་བརྩི་བ་ཡིན་ན། བདག་ཞེན་ཕན་ཚུན་ལྟོས་གྲུབ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་བདག་ཡིད་བདེ་ངེས་ཀྱི་ལྷས་བྱིན་ཁོ་རང་། དོན་ལ་གཞན་ཡིད་བདེ་ངེས་ཀྱི་ཁྱད་གཞི་ལ་ལྟོས་ཀྱི་རེད་པས། དེ་ལྟོས་ཀྱི་མ་རེད། དེ་ལྟོས་ན་དེ་ནི་འཇིག་རྟེན་འདིའི་ཐོག་ལ་འགྲོ་བ་ཡོངས་རྫོགས་ཕན་ཚུན་ལྟོས་གྲུབ་ཆགས་འགྲོ་ད་ཁོ་དོན་ལ་འོ་ལ། དེ་ལྟོས་ཐུབ་ཀྱི་མ་རེད་བ། དེ་ལྟོས་ཐུབ་ཀྱི་མེད་དུས་ཙ་ནས་ཅི་ད་ངས་དེ་དོགས་པ་དེ་དེ་རེད། དེ་འདྲའི་ལྟོས་མ་དགོས་ན། ཨ་ནི། མེ་དུ་བའི་སྐྱེད་བྱེད་ཡིན་པ་དེ། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་ཡིན་ན་ཡང་། མེ་དེ་དུ་བ་ལ་ལྟོས་དགོས་ཡ་ག་རེ་རེད། གོ་སོང་ངས། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་ཡིན་ན། ཨ་ནི། སྐྱེད་བྱེད་ཡིད་བདེ་ངེས་ཀྱི་མེ་ཁོ་རང་དུ་བ་ལ་ལྟོས་དགོས་ཡ་ག་རེ་རེད། དེ་དྲི་བ་དེ་རེད་གོ་ད། ད་དེ་དྲི་བ་དེ་རེད་ད། ཚེ་རིང་གི་ཚོ་དེ་དྲི་བ་དེ་རེད། དེ་དྲི་བ་དེ་ལ་ལན་དེ་ཡག་པོ་རྒྱག་དགོས་རེད་བ། དེ་ལ་བརྟེན་ནས་དེ་ནི། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་པ་ཡིན་ན་ཡང་མེ་དུ་བ་ལ་ལྟོས་ཀྱི་མ་རེད། ད་དེ་ཙམ་ཡིན་ན་གི་ད་འགྲེལ་བཤད་དེ་ཙམ་མ་གཏོགས་མེད་ན། ད་ད་ལྟ་ཐལ་འགྱུར་བའི་བསམ་བློ་ག་འདྲའི་མི་གི་ག་འདྲའི་གཏོང་ནས། མེ་དུ་བའི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས་སྟངས་ཀྱིས་བཤད་པ་ཡིན་ན་དེ་འགྲེལ་བཤད་དེ་རང་བཞིན་པས་བཞག་ཐུབ་དགོས་གསུངས། ཁོ་སྐྱེད་བྱེད་ཆགས་འགྲོ་དེ་ག་རེ། སྐྱེད་བྱ་ཅིག་ཡོད་པ་ལ་བརྟེན་ནས་སྐྱེད་བྱེད་ཆགས་སོང་ལ་མ་རེད། ཁོ་སྐྱེད་བྱེད་ཆགས་པ་དེ་དཔེར་ན་ཁོ་ཚོང་པ་རེད་ལབ་དུས་སྐབས་ལ་ག་རེ། ཚོང་པ་རེད་ལབ་དུས་སྐབས་ལ་ཚོང་རྫས་ཅིག་ཡོད་པ་ལ་བརྟེན་ནས་ཚོང་པ་ཟེར་བཏགས་དགོས་ལ་མ་རེད། དེ་རེད་བ། དེ་གྲུབ་མཐའ་འོག་མ་ཡིས་བཞག་གི་འདུག་བ། དཔེར་ན་ང་ཚོ་རྣམ་འགྲེལ་ནང་ལ་དེ་འདྲའི་དཔེ་བཞག་འདུག་བ། ག་ས་དཔེར་ན་ཟེར་ཚོང་ཟོག་དེ་ཉིད་ལ་ཚོང་པ་བཏགས་པ་ཙམ་དུ་ཟད་པ་ཤེས་ཤིང་། དེ་ལས་གཞན་མེད་པར་འཛིན་པ་ཡོད་ན། རེད་བ། རང་ཉིད་གཞན་གྱི་ཚོང་ཟོག་གི་ལྟར་ཕྱོགས་གཏོགས་བྱེད་ཅིང་། རང་གི་ཚོང་ཟོག་དེ་ལས་ལྷག་པའི་གཞན་གྱི་ཚོང་ཟོག་ཐོབ་ན། དེ་ཉིད་དེའི་དོན་དུ་མ་ཚོགས་ཞེས་པ་དང་འགལ་བའི་ཕྱིར། ཅུང་ཟད་མ་ལས་ས་རེད་མགོ་ལོང་། ལེ་གི་གཉིས་པའི་མགོ་ལོང་ཁ་དུས་དང་། ཚོང་ཟོག་ད་ཚོང་པ་དེ་ཚོང་ཟོག་ལ་བཏགས་པ་རེད། ཚོང་ཟོག་ཚོང་པ་ལ་བཏགས་པ་རེད་ཟེར་ནས་དེ་གསུངས་པ། གྲུབ་མཐའ་འོག་མ་ཡིས་བཞག་གི་འདུག་དེ། བཞག་གི་འདུག་བ། ཡིན་ན་ཡང་། ད་དེ་ཙམ་གྱིས་བསམ་བློ་བཏང་པ་ཡིན་ན་མེ་དུ་བའི་སྐྱེད་བྱེད་ཡིན་པ་དུ་བ་ལ་ལྟོས་པ་མ་གཏོགས་མེ་ཁོ་རང་དུ་བ་ལ་ལྟོས་དགོས་མ་རེད་ཟེར་ཡག་གི་འགྲེལ་བཤད། དེ་ཙམ་མ་གཏོགས་མེད་ན་ད། རང་རྒྱུད་པའི་དེ་ནི་བཞག་སྟངས་དེ་ལས་པའི་འགལ་ཐུབ་མི་འདུག་ཟེར། ཡང་མདོར་འདྲ་བྱས་ན་གོམ་པ་གཅིག་གཉིས་ཟེར་བྱས་སྤོ་ཐུབ་མི་འདུག་ཟེར་ད། ད་ཐལ་འགྱུར་བའི་དེ་ནི། ག་སོ་རེད། རྒྱུ་འབྲས་བུ་ལ་ལྟོས་པའི་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་ཡ་དེ། རྒྱུ་འབྲས་བུ་ལ་ལྟོས་པའི་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ། ཨ་ནི། རྒྱུ་འབྲས་བུ་ལ་ལྟོས་པའི་རྒྱུ་འབྲས་ཕན་ཚུན་ལྟོས་གྲུབ་ཟེར་ཡ་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་ཡ་དེ། རྒྱུ་འབྲས་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་ཡ་དེ། ཁོ་རྒྱུ་ཆགས་པ་དེ་འབྲས་བུ་གཅིག་ལ་ལྟོས་ནས་ཡིན་པ་དང་འབྲས་བུ་ཆགས་པ་དེ་རྒྱུ་གཅིག་ལ་ལྟོས་ནས་ཡིན་པ། དེ་ཙམ་ཞིག་མ་གཏོགས་མེད་ན། དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་ག་གེ་རེད་ཐུབ་མི་འདུག་ཟེར། ཐུན་མོང་མ་ཡིན་པ་རྩ་བ་ཉིད་ནས་རེད་ཐུབ་མི་འདུག་ལྟོས་གྲུབ་དེ། དེ་རེད་ཐུབ་ས་མ་རེད་ཟེར། དེ་འདྲ་ཡིན་ཙང་ནི་ད་འགྲེལ་བཤད་ཅིག་དགོས་ཀྱི་ཡོད་རེད་ཟེར། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ངོ་མ་ཅིག་རྗེ་རིན་པོ་ཆེ་གིས། ཨ་ནི་བི་གའི་གར་སོགས་རེད། དེ་རྩ་ཤེ་ཊཱིཀ་ཆེན་ནས་གསུངས་པ་ནང་བཞིན་བྱས་ནས་ལུང་གཞི་ལས་མེ་དུ་བ་ལ་ལྟོས་པ་བཤད་པ། མེ་དུ་བ་ལ་མི་ལྟོས་པ་བཤད་པ་སོགས་དང་ཡེ་མི་འདྲ་ཟེར་དུས་སྐབས་ལ་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ཀྱི་རྣམ་གཞག་ཅིག་དགོས་ཀྱི་རེད་ཟེར་བ། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར་བ་དང་འགྲེལ་བཤད་ཅིག་དེ་དགོས་ཀྱི་འདུག་ཟེར། ད་དེ་དགོས་ན་ག་འདྲས་ཅིག་རེད། ད་དེ་འགྲེལ་བཤད་དེ་ག་འདྲས་སེ་རྒྱག་དགོས་རེད་ང་ཚོ་རེད་བ། ད་འགྲེལ་བཤད་སྣ་མིན་སྣ་ཚོགས་ཡོད་རེད་བ། ངས་འདི་ཆ་རེ་དེ་ཅིག་ཀློག་ན་ད་ནི། ཨ་མ་མཐིང་གི་འོད་ལུས་ཀྱི། ཏིག་སྐྱོ་ཕྲ་མོའི་དོན་བཤད་པ་འདི། འདི་ངས་བྲིས་ཤ་འདྲི་གི་དཔེ་ཆ་པོད་དྲུག་པ་དེ་རེད། འདི་རྟེན་འབྲེལ་བསྟོད་པའི་འགྲེལ་པ་ཡོད་ས་དེ་དཔེ་ཆ་དེ། འདི་ནང་ལ་ད་རྟེན་འབྲེལ་བསྟོད་པ་བྱས། ཤེས་རབ་སྙིང་པོ་བྱས། ནས་ལོ་ཙཱ་སྣང་གསལ་བྱས། འགོག་ལམ་མི་འགྲེལ་བ། དེ་མ་ཡིན་པའི་གི་ད་རྡོ་རྗེ་གཞན་པ་དེ་ནི་མང་པོ་ཡོད་རེད། ད་འདི་ནང་རྟེན་འབྲེལ་བསྟོད་པའི་འགྲེལ་པ་བྲིས་དུས་སྐབས་ལ་རྟེན་འབྲེལ་སྤྱི་བཤད་ཅིག་ཡོད་རེད་བ། སྤྱི་བཤད་དེ་དཔེ་ཡག་པོ་ཡོད། ཤུ་ལེ་རྒྱ་ལ་རྒྱ་མེད་ཟེར་གྱི། དེའི་སྐོར་ལ་ད་ཏིག་སྒྲུབ་ལུགས་སྲོལ་སྐོར་བཤད་ཡོད། ད་འདི་ནང་ལ་གཅིག་འདི་རེད། ད་ཚན་པ་གཅིག་དེ། མཐིང་གི་འོད་ལུས་ཀྱི་ཐུན་མོང་མ་ཡིན་པའི་ཏིག་སྒྲུབ་ཀྱི་དོན་བཤད་པ་ཟེར། ད་འདི་ངའི་སྐད་ཆ་རྡོག་རྩ་འདིར་ཡོད་ད། སྔར་བཤད་པ་བཞིན་དུ་མེ་དུ་བ་ལ་ལྟོས་པའི་རྒྱུ་འབྲས་ཀྱི་ཏིག་སྒྲུབ་སོགས། ལུས་འདི་ཡི་ཐུན་མོང་མ་ཡིན་པའི་ཏིག་སྒྲུབ་ཀྱི་རྣམ་གཞག་ཚད་མས་རྟོགས་པ་ལ། རང་བཞིན་མེད་པའི་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པའོ། སྔ་མ་དང་འདྲ་སྟེ། སྔ་མ་ཟེར་དུས། མཐིང་གི་འོད་ལུས་གདགས་གཞི་འདགས་བྱེད་ཟེར་དེ་རྟོགས་པ་ལ་ག་རེ་དགོས། སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་ཁ་སང་ང་ཚོས་བཤད་ཚར་གཅིག་པ་རེད། འདྲ་སྟེ། བློ་ཡི་ཏིག་སྒྲུབ་མི་འཇོག་པ། ཡིད་ཀྱི་ངོས་ནས་ཏིག་སྒྲུབ་འཇོག་ན། མེ་སྔོན་དུ་གྲུབ་ནས་དེའི་རྗེས་སུ་དུ་བ་གྲུབ་པས། མེ་དུ་བ་ལ་བརྟེན་ཚུལ། ཨ་ནི། གཏན་ནས་མེད་ཅེས། ཚད་མ་རྣམ་འགྲེལ་ལས། བརྟེན་ཞིང་འབྲས་བུ་ཉིད་དུ་བརྗོད་ཅེས། རང་རྒྱུད་པ་མན་ཆད་ཀྱིས། མེ་དུ་བ་ལ་མི་ལྟོས་པའི་དགོངས་པའོ། འདི་ཁོ་ནའི་སྟེང་དུ་ཤེས་དགོས། དཔེར་ན་ད་ཨ་མ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་མེ་དུ་བ་ལ་ལྟོས་པའི་ཏིག་སྒྲུབ་འཇོག་མི་ཐུབ་པ་དེ་ག་རེ་རེད་ཟེར་ན། ཏིག་སྒྲུབ་ཟེར་མཁན་དེ་ད་རྩ་བའི་གི་བསམ་བློ་གཏོང་ས་དེ་ག་རེ་ཆགས་ཡོད་ཟེར་ན། ཏིག་སྒྲུབ་ཟེར་ཡ་དེ། ཐལ་འགྱུར་བས་བྱས་ན། བློ་ཡིས་ཕར་བཏགས་ཙམ་གྱི་ཏིག་སྒྲུབ་ཅིག་ཡོད་མ་རེད། བློ་ཡིས་ཕར་བཏགས་ཙམ་གྱི་ཏིག་སྒྲུབ་དེ། ཏིག་སྒྲུབ་ངོ་མའི་གོ་ཆོད་ཀྱི་རེད། བློ་ཡིས་ཕར་བཏགས་ཙམ་གྱི་ཏིག་སྒྲུབ་མ་ཡིན་པའི་གི། ཏིག་སྒྲུབ་ངོ་མའི་གོ་ཆོད་པ་མ་གཏོགས་ཡིད་ཀྱི་ངོས་ནས་ཏིག་སྒྲུབ་དགོས་མ་རེད། ཨ་མ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན། བློ་ཡིས་ཕར་བཏགས་ཙམ་གྱི་ཏིག་སྒྲུབ་དེ་གི་ཏིག་སྒྲུབ་གོ་ཆོད་པ་མ་རེད། ཏིག་སྒྲུབ་ལ་ཡིན་གཅིག་མིན་གཅིག་ཡིད་ཁོ་རང་ངོས་ནས་ཏིག་སྒྲུབ་ཅིག་དགོས་རེད། ད་གལ་སྲིད་ཡིད་ཁོ་རང་ངོས་ནས་ཏིག་སྒྲུབ་ཅིག་དགོས་ཀྱི་ཡོད་ན། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན། ཡིད་ཁོ་རང་ངོས་ནས་ཏིག་སྒྲུབ་མཛུབ་བཙུགས་ས་ལ་ཏིག་སྒྲུབ་ཅིག་དགོས་ཀྱི་ཡོད་ན་ཏིག་སྒྲུབ་རག་གི་མ་རེད། ག་རེ་ཟེར་ན་མེ་དང་པོ་གྲུབ་ཡོད་རེད། མེ་དང་པོ་གྲུབ་ནས་པའི་གྲུབ་ཚར་ནས་ཆ་ཚང་ཅི་ཟེར་དེ་གཞི་ནས་དུ་བ་གྲུབ་ཀྱི་ཡོད་དུས་སྐབས་ལ། མེ་དུ་བ་ལ་ལྟོས་ཐུབ་མི་འདུག་ཟེར། གང་ཅིར་ལྟོས་ཀྱི་རེད། ལྟོས་ཀྱི་མི་འདུག་བ། མེ་གྲུབ་པ་དེ་དུ་བ་དང་འབྲེལ་བ་ཅི་ཡང་མི་འདུག་བ། མེ་ཁོ་རང་སྔོན་དུ་གྲུབ་ཆ་ཚང་བྱས་ཚར་བའི་རྗེས་ལ། མེ་གྲུབ་པའི་རྗེས་སུ་ད་དུང་དུ་བ་ཁྱོན་ནས་གྲུབ་ཀྱི་རེད་བ། དུ་བ་དེ་དེའི་གཞུག་གུ་གྲུབ་པ་ཡིན་ཙང་ནས་ཨ་ནི་ཁོ་མེ་དུ་བ་ལ་གང་ཅིར་ལྟོས་ཀྱི་རེད་ཟེར་དུས། དེ་ཏིག་སྒྲུབ་དེ་ག་འདྲ་རེད། ཡིད་ཀྱི་ངོས་ནས་ཏིག་སྒྲུབ། ཡིད་རང་ངོས་ནས་ཏིག་སྒྲུབ་དགོས་དུས་སྐབས་ལ་ཡིད་རང་ངོས་ནས་ཏིག་སྒྲུབ་ཕ་གི་བཙལ་ག་འགྲོ་དུས་ཏིག་སྒྲུབ་ཅིག་རྙེད་ཀྱི་ཡོད་མ་རེད། ག་རེ་ཟེར་ན། མེ་སྔོན་ལ་གྲུབ་ནས་དུ་བ་གཞུག་གུ་གྲུབ་ཀྱི་ཡོད་དུས་སྐབས་ལ། མེ་དེ་དུ་བ་ལ་ལྟོས་ཐུབ་མི་འདུག་དྲན་དགོས་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་གི་དེ་ཚོ་བརྟེན་ཞིང་འབྲས་བུ་ཉིད་དུ་བརྗོད་ཟེར་དེ་རེད་བ། དེ་བཞིན་གྱི་ཕྱི་དེ་ལ་བརྟེན་ཞིང་དེ་ཚོ་དེ་བཞིན་ཡིན་ན། དེའི་འབྲས་བུ་དགོས་ཀྱི་རེད་ཟེར་ཡ་དེ་གནད་འགག་དེ་དེ་ཡ་རེད། རེད་བ། ཕྱི་དེ་ལ་ལྟོས་ཤིང་དེའི་འབྲས་བུ་ཡིན་ན། ཡང་མ་རེད། ཕྱི་དེ་ལ་ལྟོས་ཤིང་དེ་ཚོ་དེ་བཞིན་ཡིན་ན། དེའི་འབྲས་བུ་དགོས་ཀྱི་རེད་ཟེར་ཡ་གནད་འགག་དེ་རེད་བ། ཨ་རེད། བྱས་ཙང་། འདི་ཁོ་ནའི་སྟེང་ནས་བཤད་དགོས་ལ། ཐལ་འགྱུར་བ་ཡིན་ན། བློ་ཡི་ལྟོས་གྲུབ་ལ་ཡིད་ཀྱི་ངོས་ནས་ལྟོས་གྲུབ་མི་བཞེད་ཅིང་། བློ་ཡི་ལྟོས་གྲུབ་ཏུ་བྱེད་པའི་ཚེ། ཕྱི་དེ་ཉིད་ལྟོས་གྲུབ་དངོས་པོའི་གནས་ཚད་ཀྱི་ལྟོས་གྲུབ་ཏུ་སོང་བ་ཡིན། བློ་ཡི་ལྟོས་གྲུབ་དེ། དངོས་ཡོད་ཀྱི་ལྟོས་གྲུབ་དེ་བློ་ཡི་ལྟོས་གྲུབ་དེ་རེད། བློ་ཡི་ལྟོས་གྲུབ་ཆགས་ཚར་དུས་སྐབས་ལ། ཨ་ནི་ག་རེ་རེད། བློ་ཡི་ལྟོས་གྲུབ་ཆགས་ཚར་དུས་སྐབས་ལ། ལྟོས་གྲུབ་ངོ་མ་ཆགས་སོང་བ་རེད། ལྟོས་གྲུབ་དངོས་གནས་དེ་རེད། དེ་གི་ལྟོས་གྲུབ་ངོ་མའི་གོ་ཆོད་སོང་བ་རེད། ད་འདི་རེད། ད་དེ་འདྲ་ཡིན་ན་ད། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ཅིག་ཡོད་རེད་བ། མེ་དེ་དུ་བ་ལ་ལྟོས་ཟེར་ཡ་དེ། ཡིད་ཀྱི་ངོས་ནས་ལྟོས་གྲུབ་ཡོད་པ་ཡིན་ན་ག་རེ་དགོས་ཀྱི་འདུག་ཡིད་ཀྱི་ངོས་ནས་ལྟོས་གྲུབ་ཡོད་པ་ཡིན་ན། ཨ་ནི་ལྟོས་གྲུབ་ཆགས་ཀྱི་མ་རེད། ག་ཟེར་ན་མེ་སྔོན་དུ་གྲུབ་ནས་དུ་བ་གཞུག་གུ་གྲུབ་ཀྱི་ཡོད་དུས། བློ་ཡི་ལྟོས་གྲུབ་ཅིག་གི་ཐོག་ནས་ལྟོས་གྲུབ་གོ་ཆོད་པ་བཞག་དགོས་རེད། ད་གོ་ཆོད་སྟངས་ག་འདྲ་རེད་ཟེར་ན་འདི་རེད། དཔེར་ན་ཟེར། མེ་ཡི་གདགས་གཞི། བློ་ཡིད་དུ་གསལ་བ་ལས་འདི་མེའོ་ཞེས་མེ་འདུ་ཤེས་ཀྱི་བློ་ཡིས་མེ་བཏགས་པ་དེའི་ཚེ། དཔེར་ན། མེ་འདུ་ཤེས་ཀྱི་བློ་དེ་གིས་མེ་བཏགས་པ་དེའི་ཚེ་མེ་ཡི་གདགས་གཞི་བློ་ཡིད་དུ་འཆར་བ་ལ་བརྟེན་ནས་མེ་བཏགས་དགོས་པ། མེ་བཏགས་དེ་ཁྱིམ་གྱིས་བཏགས་ཡོད་རེད། མེ་ཟེར་ག་འདྲ་བཏགས་ཡོད་ཟེར་ན། མེ་ཡི་གདགས་གཞི་བློ་ཡིད་དུ་འཆར་བ་ལ་བརྟེན་ནས་འདི་མེའོ་ཞེས་མེ་འདུ་ཤེས་ཀྱི་རྟོག་པས་མེ་བཏགས་པ་ན། ས་དང་རྡོ་སོགས་ལ་མེ་མི་འདོགས་པ། འབར་བའི་དངོས་པོ་འབར་བསྡད་ཀྱི་རེད། འབར་བའི་དངོས་པོའི་ཁྱད་པར་འདི་ལ་མེ་འདོགས་པ་ཡོང་། མེ་འདོགས་ཡ་དེ་ག་རེ་བྱས་ནས་མེ་འདོགས་པ་དེ། ས་དང་རྡོ་ལ་མེ་རེ་བཏགས་པ་མ་རེད། འབར་བསྡད་མཁན་དེ་ལ། འབར་བསྡད་མཁན་དངོས་པོ་དེ་ལ་ མེ་བཏགས་པ་དེ་ག་རེ་བྱས་ནས་མེ་བཏགས་དགོས་རེད་ཟེར་ན་མེ་འདོད་པ་ཡོང་ཟེར། བུད་ཤིང་བསྲེགས་པ་དང་དུ་བ་འཐུ། བུད་ཤིང་བསྲེགས་པ་དང་དུ་བ་འཐུ་བ་སྐྱེད་པའི་ནུས་པ་དང་ལྡན་པའི་ཆ་ནས། ཨ་ནི་མེ་འཇུག་པའི་ཐ་སྙད་པའི་བློ་དེས་ཟེར། དུ་བ་འཐུ་བ་ལ་བརྟེན་ནས་མེ་བཞག་པའོ། རེད་བ། དུ་བ་འཐུ་བ་ལ་བརྟེན་ནས་མེ་འཇུག་པ་པོ་བཞག་པས་ན་མེ་དུ་བ་ལ་ལྟོས་པའི་བློ་ཡི་ལྟོས་གྲུབ་ཟེར་དེ་དེ་རེད་ཟེར། བློ་ཡི་ལྟོས་གྲུབ་ག་འདྲ་རེད་ཟེར་ན། མེ་འདོད་མཁན་གྱི་བློ་དེ། མེ་ཡི་གདགས་གཞི་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་མེ་འོ་སྙམ་པའི་ཐ་སྙད་བཏགས་འོང་དུས་སྐབས་ལ། འདི་མེ་འོ་སྙམ་པའི་ཐ་སྙད་བཏགས་པ་མ་གཏོགས་ས་དང་རྡོ་ལ་ཐ་སྙད་མ་བཏགས། ཆུ་ལ་མེ་རེད་ཐ་སྙད་མ་བཏགས། ཨ་ནི་ས་དང་རྡོ་ལ་མེ་རེད་ཞེས་པའི་ཐ་སྙད་མ་བཏགས་ཏེ། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་ཡིན་ན་བརྡ་ཡུལ་ནང་ལ་བརྡ་བྱེད་པའི་ཆོས་ཅིག་ཡོད་རེད་བ། བརྡ་བྱེད་པའི་ཆོས་དེ་ག་རེ་རེད་ཟེར་ན། བརྡ་བྱེད་པའི་ཆོས་དེ་ག་ཟེར་ན་བུད་ཤིང་བསྲེགས་པ། དངོས་པོ་ཕར་བསྲེགས་ཐུབ་ཀྱི་རེད། དུ་བ་འཐུ་བ་དང་བུད་ཤིང་བསྲེགས་པའི། བུད་ཤིང་བསྲེགས་པ་དང་དུ་བ་འཐུ་བའི་ཆ་ནས། འདི་མེ་རེད་ཟེར་ནས་བཏགས་ཏེ། མེ་འདོད་བྱེད་ཀྱི་བློ་དེ་གིས་མེ་བཏགས་པ་དེའི་ཚེ། ག་རེ་ལ་བརྟེན་ནས་བཏགས་ཡོད་རེད། བུད་ཤིང་བསྲེགས་པ་དང་དུ་བ་འཁྲིགས་པ་ལ་བརྟེན་ནས་མེ་བཏགས་པ་རེད། བུད་ཤིང་བསྲེགས་པ་དང་དུ་བ་འཁྲིགས་ཀྱི་ཡོད་ནི་དེའི་ཆ་ནས་མེ་བཏགས་པ་རེད་མ་གཏོགས། མེ་བཏགས་པ་ཡིན་ཏེ་བརྡ་བྱེད་པའི་ཆོས་དེ་རེད། དེ་ཡིན་ཏེ། བློ་དེ་གིས་མེ་ཡིན་པ་བཏགས་འོང་དུས་སྐབས་ལ་བུད་ཤིང་བསྲེགས་པ་དང་དུ་བ་འཁྲིགས་པ་ལ་བརྟེན་ནས་མེ་བཏགས་པ་ཡིན་ཙང་ནི། ད། མེ་འདོད་བྱེད་ཀྱི་བློ་ཡིས་མེ་བཏགས་པ་དེའི་ཚེ། ག་རེ་ལ་བརྟེན་ནས་བཏགས་ཀྱི་འདུག་བུད་ཤིང་བསྲེགས་པ་དང་དུ་བ་འཁྲིགས་པ་ལ་བརྟེན་ནས་མེ་བཏགས་པ་ཡིན་ཙང་ནི། དེ་ནི། བློ་ཡི་ལྟོས་གྲུབ་དེ་རེད། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ་ལ་བློ་ཡི་ལྟོས་གྲུབ་ཞེས་པ་རེད་བ། བློ་ཡི་ལྟོས་གྲུབ་དེ་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ངོ་མ་དེ་རེད། ག་རེ་ཟེར་ན། བློ་ཡིས་ཕར་བཏགས་ཙམ། བརྒྱ་ཆ་100་ཡིད་ཀྱི་ངེས་ནས་མེད་པར་བློ་ཡིས་ཕར་བཏགས་ཙམ་དེ་ཙམ་གྱི་ཐོག་ནས་གཞལ་བྱའི་ཡུལ་ཙམ་འཇོག་དགོས་དུས། ལྟོས་གྲུབ་དེ་ཡང་བློ་ཡིས་ཕར་བཏགས་ཙམ་གྱི་ལྟོས་གྲུབ་དེ་ལྟོས་གྲུབ་ངོ་མའི་གོ་ཆོད་དགོས་རེད། གོ་ཆོད་དགོས་དུས་བློ་ཡིས་བཏགས་འོང་དུས་གང་ལ་བརྟེན་ནས་བཏགས་ཟེར་དུས་སྐབས་ལ། མེ་འབར་བ། དངོས་པོ་བསྲེགས་པ་དང་དུ་བ་འཐུལ་བའི་ཆ་ནས། ཨ་ནི། མེ་འབར་བ་དེ་ལ་མེ་ཡིན་པར་བཏགས་པ་དེའི་ཚེ། བྱས་ཙང་མེ་འདོད་བྱེད་ཀྱི་བློ་ཡིས་མེ་བཏགས་པ་དེ་དུ་བ་ལ་བརྟེན་ནས་བཏགས་ཡོད་རེད། དངོས་པོ་བསྲེགས་པ་ལ་བརྟེན་ནས་བཏགས་ཡོད་དུས་སྐབས་ལ། དེ་བློ་ཡི་ལྟོས་གྲུབ་དེ་བློ་ཡིས་མེ་བཏགས་པ་དེའི་ཚེ། ག་སོ་ད། གང་ལ་བརྟེན་ནས་བཏགས་ཡོད་རེད་ཟེར་ན་དུ་བ་དང་བུད་ཤིང་བསྲེགས་པ་ལ་བརྟེན་ནས་བཏགས་ཡོད་རེད། དེ་འདྲ་ཡིན་ཙང་། ཨ་ནི། མེ་དུ་བ་ལ་ལྟོས་པ་དེ། མེ་དུ་བ་ལ་ལྟོས་ཡོད་རེད། མེ་དུ་བ་ལ་ལྟོས་ཀྱི་རེད། ལྟོས་ཏེ། མེ་དུ་བ་ལ་ལྟོས་པ་དེ་བློ་ཡི་ལྟོས་གྲུབ་ཀྱིས་མེ་དུ་བ་ལ་ལྟོས་ཡོད་རེད། ལྟོས་གྲུབ་ཀྱིས། རྟོག་པས་ཕར་བཏགས་ཙམ་གྱིས་མེ་དུ་བ་ལ་ལྟོས་ཡོད་རེད། བློ་ཡི་བཏགས་ཚུལ་གྱི་ཐོག་ནས་མེ་དུ་བ་ལ་ལྟོས་ཡོད་རེད། བློ་ཡི་བཏགས་ཚུལ་གྱི་ཐོག་ནས་མེ་དུ་བ་ལ་ལྟོས་པ་དེ་དོན་གཉིས་པའི་གནས་ཚུལ་ལ་མེ་དུ་བ་ལ་ལྟོས་དགོས་རེད། མ་གཏོགས་དོན་གཉིས་པའི་གནས་ཚུལ་ལ་མེ་དུ་བ་ལ་ལྟོས་པ་དེ་བློ་ཡི་བཏགས་ཚུལ་དེ་གི་ལྟོས་གྲུབ་དེ་མ་གཏོགས་ལྟོས་གྲུབ་གཞན་པ་ཅིག་ཡོད་མ་རེད། ཐལ་འགྱུར་ལུགས་ལ། དེ་ཡོད་ན་རང་ངོས་ནས་གྲུབ་པའི་ལྟོས་གྲུབ་ཆགས་འགྲོ་རེད། གཞལ་བྱ་ཐམས་ཅད་སྤྱིར་བཏང་གི་ཆ་ནས་བྱས་ནས་གཞལ་བྱ་ཐམས་ཅད། གཞལ་བྱ་ཡོངས་སུ་རྫོགས་པ་དེ། ག་རེའི་ཆ་ནས་བཞག་དགོས་རེད་ཟེར་ན། གཞལ་བྱ་ཡོངས་སུ་རྫོགས་པ་དེ། ག་རེའི་ཆ་ནས་བཞག་དགོས་རེད་ཟེར་ན། བློ་ཡིས་ཕར་བཏགས་ཙམ་གྱི་ཐོག་ནས་གཞལ་བྱ་དེ་འཐེབ་དགོས་རེད་ད། བློ་ཡིས་ཕར་བཏགས་ཙམ་གྱི་ཐོག་ནས་གཞལ་བྱ་གང་འདྲ་བྱས་ན་གཞལ་བྱ་དེ་དངོས་མེད་འཐེབ་དགོས་རེད། དེ་ནང་བཞིན་མེ་དུ་བ་ལ་ལྟོས་ལྟོས་དེ་ཡང་བློ་ཡི་བཏགས་ཚུལ་གྱི་ཐོག་ནས་མེ་དུ་བ་ལ་ལྟོས་ཐུབ་རེད། དེ་ལྟོས་པ་དེ། མེ་འདོད་པ་དེའི་ཚེ། མེ་འཇོག་པ་དེའི་ཚེ། མེ་བཞག་པ་དེའི་ཚེ། མེ་བཏགས་པ་དེའི་ཚེ། དུ་བ་ལ་ལྟོས་ནས་བཞག་དགོས་རེད། བཞག་གི་ཡོད་དུས་དེ་ཙམ་གྱིས་དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་འཇོག་ཐུབ་དགོས་རེད། ཟེར་དེ་ད་གསུངས་ད་ལྟ། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ། རྟོག་པས་ཕར་བཏགས་ཙམ་གྱི་ཐོག་ནས་ལྟོས་གྲུབ་དེ་རེད་འདུག་བ། དེ་ཡིན་དུས་ངས་ད་གིན་ཞུས་པ་ཡིན། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་འཇོག་པ་ལ་རྟོག་པ་ལ། ཨ་ནི་སྟོང་ཉིད་རྟོགས་པ་མངོན་སུམ་ཡིན་དགོས་པ་ག་རེ་ཟེར་ན། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་འཇོག་པ་ལ། ཨ་ནི། མེ་རྟོག་པས་བཏགས་པ་མ་རྟོགས་ཀྱི་བར་དུ། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་འཇོག་ཐུབ་མ་རེད། མེ་རྟོག་པས་བཏགས་པ་རྟོགས་པ་ལ། མེ་ཡི་སྟེང་དུ་ཡུལ་རང་ངོས་ནས་གྲུབ་པ་ཁེགས་པ་མངོན་སུམ་ཡིན་དགོས་པ་རེད། འོ་ད་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་རེད། དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་རེད། ད་དེ་འདྲའི་བསམ་བློ་བཏང་ན། ང་ཚོ་དེའི་རིགས་པ་དེ་ཕ་གི་བསམ་བློ་དེའི་རིགས་པ་དེ་ཕ་གི། ད་དེ་མེ་དུ་གཉིས་སྐོར་དེ་འདྲ་འདུག་བ། ད་འདི་དེ་ཚོ་འདྲ་གི་མ་རེད། ད་བསམ་བློ་བཏང་ན། ནང་སོ་པ་པའི་གང་ཟག་སོ་བཞི་རྣམས་ལ་ལྟོས་ཟེར་ཡ་ཅིག་ཡོད་རེད་བ། ནང་སོ་པ་པའི་གང་ཟག་ཁོ་རང་རྒྱུ་རེད། སོ་བཞིའི་ནང་དེ་འབྲས་བུ་རེད། ཡིན་ནའི་ནང་སོ་པ་པའི་གང་ཟག་དེ་སོ་བཞིའི་ནང་ལ་ལྟོས་པ་ཡིན་ན། ནང་སོ་པ་པའི་གང་ཟག་ཡིད་བདེ་ངེས་བཀྲ་ཤིས་དེ། ལོ་12་ཟེར་རེ་ཇི་སི་ཊར་ཞུ་རྒྱུ་ཅ་ལག་དེ་ལྟོས་གི་མ་རེད། དེ་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ན། སྐྲ་ཤད་འབྱུང་ཡ་དེ་ཕྱོགས་གང་ནས་སྐྲ་ཤད་འདུ་བྱེད་ཀྱི་བློ་ཡིས་བཏགས་པ་ཡིན་ན་ཡང་། ཕྱིས་སུ་དྲི་མེད་ཀྱི་ཅ་ལག་དེ་ལ་དེ་ནི་བཏགས་མེད་པ། མགོ་ཚོས་སོང་། མེ་ཟེར་དུས་འདྲ་གི་མ་རེད། མེ་སྐྱེད་བྱེད་ཡིན་པ་དེ་བོ་དུ་བ་ལ་བརྟེན་ནས་ཤོར་ཡོད་རེད་ལ། མེ་ཁོ་རང་བཞག་དུས་སྐབས་ལ་ཡང་དུ་བ་ལ་བརྟེན་ནས་བཞག་ཡོད་རེད། ངས་ད་གིན་ལབ་པ་ཡིན། མེ་ཟེར་ནས་ཐ་སྙད་བཏགས་དུས་ག་རེ། འདི་མེ་རེད་ད་ཟེར་ནས་ཐ་སྙད་བཏགས་དུས་སྐབས་ལ། ང་ཚོ་བརྡ་བཞི་པའི་ཆོས་དེ་ག་རེ་དགོས་རེད། ས་དང་རྡོ་ལ་མེ་ཡིས་མ་བཏགས་པ། འབར་དེ་ངས་དེ་ལ་མེ་བཏགས་དགོས་ཡ་དེ། དུ་བ་མཁྲིས་པ་དང་བུད་ཤིང་བསྲེགས་པའི་ཆ་ནས་མེ་བཏགས་པ་ཡིན་ཙང་དེ་བློ་ཡིས་མེ་བཏགས་པ་དེའི་ཚེ་དུ་བ་ལ་བརྟེན་ནས་བཏགས་འདུག་ཟེར། དེ་རེད་མ་གཏོགས་ད་གིན་དཔེར་ན། ད་གིན་ག་རེ་ཟེར། ད་གིན་དཔེར་ན། དོན་ལ་ནོར་གསོག་པ་པོ་ཡིན་དེ་ངེས་ཀྱི་གང་ཟག་དེ། སྐྲ་ཤད་དེ། སོར་གཞི་ནོར་ལ་བརྟེན་ནས་བཞག་གི་རེད་པས། རྩ་བ་ཉིད་ནས་བཞག་གི་མ་རེད། སྐྲ་ཤད་ཁོ་རང་སྐྲ་ཤད་ཡིན་སྟངས་ག་འདྲ་ཡིན་ན་དེའི་ཐོག་ནས་བཞག་གི་རེད་མ་གཏོགས་ས་གཞི་ནོར་ལ་བརྟེན་ནས་བཞག་ཐུབ་ཁོ་རང་དེ་སྐྲ་ཤད་ཡིན་པ་བཞག་དེ་ནང་གཅིག་ལ་སྐྲ་ཤད་རེད་བཞག་ཐུབ་ཁོ་རང་ཡོད་མ་རེད། བློ་ཡིས་བཏགས་དེ། གོ་སོང་ངས། དེས་ན་ནོར་གསོག་པ་པོའི་གང་ཟག་གི་སོར་གཞི་ནོར་ལ་བརྟེན་པ་ཡིན་ན་ཡང་ག་རེ། དོན་ལ་ནོར་གསོག་པ་པོ་ཡིན་དེ་ངེས་ཀྱི་གང་ཟག་ཕར་མཛུབ་བཙུགས་ས་དེ། ས་གཞི་ནོར་ལ་བརྟེན་དགོས་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་གདགས་གཞི་ལ་བསམ་བློ་གཏོང་ན་འགྱུར་བ་མེད་པའི་གང་ཟག་གཉིས་ཡོད་རེད། དཔེར་ན་ལྷན་གཞི་དང་ཁྱད་གཞི་གཉིས་པོ་དེ་བྱམས་པ་དང་ངེས་པའི་གཉིས་པོ་དེ་ང་ཚོ་འབྲེལ་མེད་དཔེ་མ་རེད། བྱམས་པ་དང་ངེས་པའི་གཉིས་ལྟ་བུར་བསམ་བློ་བཏང་ན། ང་བྱམས་པ་ཡིན་པ་གཅིག་ངེས་པའི་གཞན་གཅིག་ཡིན་ན། བྱམས་པ་དང་ངེས་པའི་གཉིས་ལ་བརྟེན་ནས་གདགས་གཞི་གཉིས་དེ་དེ་གྲུབ་པ་རེད། ང་བྱམས་པ་བདག་ཆགས་པ་དེ། གཞན་ངེས་པའི་ཡོད་པ་ལ་བརྟེན་ནས་རེད། ངེས་པའི་དེ་གཞན་ཆགས་པ་དེ་ནི་ང་བྱམས་པ་བདག་ལ་བརྟེན་ནས་གཞན་ཆགས་ཀྱི་རེད་བ། ཡིན་ན་གདགས་གཞི་ལྟ་རྟོག་དེ། ཨ་ནི། བདག་དང་གཞན་དེ་གང་ཟག་དེ་གཉིས་ལ་ལྟོས་པའི་གདགས་གཞི་གཉིས་པོ་དེ། དེ་གྲུབ་ཆགས་ཡོད་རེད་མ་གཏོགས་གཅིག་གིས། ག་རེ། བདག་ཡིན་དེ་ངེས་ཀྱི་བྱམས་པ་དེ། ཕ་གི་ཕར་ཕྱོགས་ངེས་པའི་ཟེར་ཡ་དེ་ལ་ལྟོས་ཀྱི་རེད་པས། རྩ་བ་ཉིད་ནས་ལྟོས་ཀྱི་མ་རེད། ག་རེ་བྱས་ནས། དེ་ལྟོས་ཀྱི་མ་རེད། ཡིད་ཀྱི་ངོས་ནས་ལྟོས་ཐུབ་ཡོད་མ་རེད། བློ་ཡི་ལྟ་རྟོག་གི་ཐོག་ནས་བྱས་པ་ཡིན་ན་ཡང་ངེས་པའི་འཇུག་པ་དེ་བྱམས་པ་ལ་ལྟོས་དགོས་གལ་མི་འདུག་ད་དེ་ཡིན་ན་དཀར་པོ་གཉིས་ལ་གཅིག་པ་ཆགས་འགྲོ་རེད་ད། དཀར་པོ་གཉིས་ལྟོས་གྲུབ་ཆགས་པ་མ་རེད། གཅིག་པ་རང་རེད། རེད་བ། དེ་ནང་བཞིན་ངས་ད་གིན་ལབ་པ་ཡིན། དཔེར་ན་ང་ཚོ་ཕ་རོལ་དང་ཚུ་རོལ་ཟེར་བསམ་བློ་བཏང་ན། ཁོ་ཕ་རོལ་ཚུ་རོལ་ཆགས་པ་དེ་རྟེན་འབྱུང་གི་ཐོག་ནས་ལྟོས་གྲུབ་ཆགས་ཀྱི་རེད་མ་གཏོགས་གཅིག་གིས། ཨ་ནི་ཕར་ཕྱོགས་ཀྱི་ནོར་བུ་རི་དེ། སྐད་ཅིག་བཞི་ལ་ལྟོས་ཀྱི་རེད། ལྟོས་ཀྱི་མ་རེད། ཡིན་འདུག་བཞི་ལ་ལྟོས་ཀྱི་རེད། ལྟོས་ཀྱི་མ་རེད། དེ་ན་ཁོ་ནི་ཕ་རོལ་ཚུ་རོལ་ས་དེ་དེ་གཉིས་ལ་ལྟོས་ན་ལྟོས་གྲུབ་འཇོག་ཐུབ་ཀྱི་མ་རེད། དེ་དང་ད་གིན་དེ་གཉིས་འདྲ་གི་དེ། མེ་དེ་དུ་བའི་བསྐྱེད་བྱ་ཡིན་པ་དེ། དུ་བ་ལ་ལྟོས་པ་དང་། ལྟོས་པ་མ་ཟད་མེ་ཁོ་རང་གི་དུ་བ་ལ་ལྟོས་དགོས་རེད། ག་ཟེར་ན་མེ་འཇུག་དུས་དུ་བ་ལ་ལྟོས་དགོས་རེད། བློ་དེ་གིས་མེ་བཏགས་དུས། དུ་བ་དང་ནི་བུད་ཤིང་བསྲེགས་པ་ལ་ལྟོས་ནས་བཏགས་དགོས་རེད། ཧ་གོ་སོང་ང་། ད་དེ་ནི་འདི་ནང་མིང་དེ་སྐད་ཆ་དྲི་ཆ་འདུག་ཟེར་བ་འདི། ད་ང་ཚོ་བསམ་བློ་བཏང་རོགས། ད་ལྟ་ངས་ཁྲིད་བྱ་རྒྱུ་དེ་ངས་ང་རང་སོ་སོའི་འོག་ཏུ་བསམ་བློ་བཏང་གོ་བ་དེ་འདྲ་གང་ཡང་མ་རེད། ཨ་ར་ཤི་བསྟན་དར་ལྷ་རམས་པའི་རྟེན་འབྲེལ་བསྟོད་པའི་འགྲེལ་པ་འདི་གསུངས་པ་རེད། དེ་དཔེ་མི་སྲིད་པ། དཔེ་མོ་རྟེན་འབྲེལ་བསྟོད་པའི་འགྲེལ་པ་ཨ་ར་ཤི་ཡིས་ཟེར་ཡོད། དཔེ་མི་སྲིད་པ་དེ་ནི་བློ་ལ་འཐད་པོ་དང་། བློ་ལ་བསམ་བློ་གཏོང་རྒྱུ་ཡོད་མཁན་དེ་བཟང་པོ་ཅིག་རེད་ཟེར་སོང་། ངས་འདི་རུ་བྲིས་ཡ་དེ། དེ་འདྲ་སོང་། འདིར། ད་དེ་འདྲའི་བསམ་བློ་བཏང་ན་དེ་ནི་ལྟོས་གྲུབ་དེ། རྒྱུ་འབྲས་ཡིད་ཆེས། རྒྱུ་འབྲས་མ་ལ་ད། ཁོ་དེ་འདྲའི་བསམ་བློ་གཏོང་རྒྱུ་འདུག་བ། རེད་བ། ཁོ་ང་ཚོ་ག་རེ་ཟེར་དགོས་རེད། ཁ་ཤས་ཀྱིས་ཟེར་ན། ང་ཚོ་སྔས་མ་ཁྱེད་རང་འགྲོ་དུས་དེ་འདྲའི་སྐད་ཆ་མེད། དེ་ཚོ་ཡོང་དུས་པ་ས་ལ་དེ་འདྲའི་སྐད་ཆ་བཤད་མཁན་ཅིག་རེད་ཟེར་འདུག་བ། ལྟོས་གྲུབ་དེ་ལ་ཐ་སྙད་ཕན་ཚུན་ལྟོས་པ་གཅིག་ཐ་སྙད་དང་དོན་གཉིས་ཀ་ཕན་ཚུན་ལྟོས་པ་གཅིག་གཉིས། དེ་འདྲའི་ཅིག་གང་ཡོད་རེད། ཕན་ཚུན་ལྟོས་གྲུབ་འཇོག་དུས་སྐབས་ལ་དོན་ལ་ཕན་ཚུན་ལྟོས་གྲུབ་མ་འཇོག་པ་བྱས། ཐ་སྙད་ཕན་ཚུན་ལྟོས་གྲུབ་ཡིན་ངེས་དོན་ཕན་ཚུན་ལྟོས་གྲུབ་མ་ཡིན་མཁན་དེ་འདྲ་ཅིག་ཡོད་རེད་པས། དེ་འདྲ་ཅིག་ག་འདྲས་བྱ་འོ་ད། དཔེར་ན་ཕ་རོལ་ཚུ་རོལ་ལྟ་བུ་ཡིན་ན། ཐ་སྙད་ཕན་ཚུན་ལྟོས་པ་མ་ཟད་ཕ་རོལ་ཁོ་རང་ཡང་ཚུ་རོལ་ལ་ལྟོས་དགོས་རེད། ཚུ་རོལ་ཁོ་རང་ཡང་ཕ་རོལ་ལ་ལྟོས་དགོས་རེད་བ། ཡིན་ན་ཡང་ངས་ད་གིན་ལབ་པ་དེ་དེ་མ་རེད། ཚུ་རོལ་ཡིད་བདེན་གཅིག་གི་དེ་རི་རྡོག་རྡོག་དེ་ཕ་རོལ་ལ་ལྟོས་དགོས་གལ་ཡོད་མ་རེད། ཕ་རོལ་ཡིད་བདེན་གཉིས་རི་རྡོག་རྡོག་ལ་ལྟོས་དགོས་གལ་མི་འདུག་བ། ད་གིན་བྱམས་པ་དང་ངེས་པས་ལབ་པ་དེ་ཁྱད་པར་རེད། ཡིན་ན་དོན་ལ་ལྟོས་ཡོད་རེད་ད། བདག་གཞན་གཉིས་ལྟོས་ཡོད་པ། བདག་གཞན་ལ་ལྟོས་ཡོད་རེད། གཞན་བདག་ལ་ལྟོས་དེ་དོན་རེད་ད། མ་གཏོགས་ཐ་སྙད་ཕན་ཚུན་ལྟོས་ངེས་དོན་ཕན་ཚུན་ལྟོས་གྲུབ་མ་ཡིན་མཁན་གྱི་ལྟོས་གྲུབ་ཅིག་ཡོད་ཀྱི་མ་རེད། དེ་ཚོ་དེ་འདྲའི་ར་ཞིག་འདུག་དེ་སྐད་ཆ་དེ་འདྲའི་ཞིག་སླེབས་ཚར་འདུག་ཅིག་ཁྱེད་རང་ནང་གསུང་ཆོས་འདྲ་བོ་ཁྱོད་ཚོ་དེ་འདྲའི་ལབ་གི་ཡོད་མེད་མི་ཤེས་ད། མེ་དང་དུ་བ་ཟེར་ཡ་དེ་ཚོ་གང་ག་དོན་ལ་ཕན་ཚུན་ལྟོས་ངེས་ཐ་སྙད་ལ་མི་ལྟོས་མཁན། འོ་ཡང་ཐ་སྙད་ཕན་ཚུན་ལྟོས་ལ་དོན་ཕན་ཚུན་ལྟོས་གྲུབ་མ་ཡིན་མཁན་དེ་ག་རེ་བྱ་དགོས་རེད་ས། བདག་གཞན་དུ་བྱ་དགོས་རེད། ཕ་རོལ་ཚུ་རོལ་དེ་ཚོ་རེད། ཐ་སྙད་ལྟོས་ངེས་དོན་མི་ལྟོས་མཁན། ཨ་ནི་ཐ་སྙད་དུ་དོན་གཉིས་ཀ་སྟོན་མཁན། དེ་འདྲའི་བཞག་རྒྱུ་ཡོད། དེ་འདྲའི་ཨེ་ཡིན་ན་ལ། དོན། ལྟོས་གྲུབ་ཡིན་ན་དོན་ལ་ཕན་ཚུན་ལྟོས་གྲུབ་མ་ཡིན་གྱི་ལྟོས་གྲུབ་བརྗོད་ཀྱི་མ་རེད། དོན་ལ་མི་ལྟོས་ན་ལྟོས་གྲུབ་མ་རེད་བ། དེ་ནི། དོན་དག་གཉིས་དེ་ཕན་ཚུན་ལྟོས་མེད་ན་ལྟོས་གྲུབ་ཆགས་མ་རེད་དེ། རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་ནང་ལ་ཐ་སྙད་ཕན་ཚུན་ལྟོས་པ་མ་ཟད་དོན་ཡང་ཕན་ཚུན་ལྟོས་བཏགས་ཙམ་ཡིན་པའི་རུ་ག་ས་ད་རུ་རེ་མི་འདོད་པ་ཡིན་ནོ་དེ་གསུངས་འདུག་བ། དེ་གསུངས་ཡོད་རེད། ཡ་ད་དེ་འདྲའི་འདྲ་པོ་ཅིག་རེད། དེ་ཟེར་དུས། ད་གིན་དེ་གི་དེ་ཁྱད་པར་དེ་དེ་འདྲའི་བསམ་བློ་བཏང་ན་ཏོག་ཙམ་ཅིག་བློ་ལ་འཁོར་གྱི་ཨ་འདུག་བློ་ལ་འཁོར་གྱི་ཨ་འདུག་ད་དེ་འདྲ་ཅིག་མ་གཏོགས་ངས་ཡག་པོ་ཅིག་ཤེས་ཀྱི་མི་འདུག་དེ་རེད་བ། དཔེ་དཀའ་ལས་ཁག་པོ་རེད་ཤག་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ནི་འདི་ཁོ་ནའི་སྟེང་ནས་བཞག་དགོས་པ་བཤད་དགོས་པ་ཡིན་ལ་ཨང་ཟེར། གྲུབ་མཐའ་འོག་མ་རྣམས་ཀྱིས་དེ་ཙམ་གྱིས་ལྟོས་གྲུབ་ཀྱི་གོ་མི་ཆོད་པ། ཡུལ་གྱི་ལྟོས་གྲུབ་དགོས་པ་ཞེས་གཉིས་ལ་བསམས་ནས། མེ་དུ་བའི་སྔ་རོལ་དུ་གྲུབ་པའི་གཏན་ཚིགས་མེད་དོ་སྙམ་པ་རེད། རེད་བ། དཔེར་ན་ལུགས་འདིར་ནོར་གསོག་པ་པོའི་གང་ཟག་གསོག་གཞིའི་ནོར་ལ་བརྟེན་ནས་བཞག་དགོས་ཏེ། རང་ཉིད་ནོར་གསོག་པ་པོ། རང་ཉིད་ནོར་གསོག་པ་པོར། རང་ཉིད་ནོར་གསོག་པ་པོ་རང་འཇོག་བྱེད་ཀྱི་བློ་ཡིས་བཞག་པ་དང་བརྟག་པ་ན། འབྱུང་འགྱུར་གསོག་གཞིའི་ནོར་ལ་བརྟེན་ནས་གསོག་པ་པོ་བཞག་པས་ན། དེ་ཉིད་གསོག་གཞིའི་ནོར་ལ་ལྟོས་པ་ཡིན། ད་རང་རེད་ད། ལྟོས་གྲུབ་བློ་ཡི་ལྟོས་གྲུབ་སྐྱེ་ཡ་རེད། གཞན་དུ་ན། ཨ་ནི་ག་རེ་ཟ། འདི་ན་ཞེན་ཆགས་སྤངས་པའི་དགྲ་བཅོམ་པའོ། ནོར་གསོག་པ་པོ་ཡིན་པ་བློ་ཡིས་མི་བཞག་པའི་རྒྱུ་མཚན་ཅི་ཞིག་ཡོད། དེ་བཞིན་དུ་སྤང་བྱ་དང་གཉེན་པོ། དངོས་པོའི་གནས་ཚད་ལ་ཕན་ཚུན་ལོགས་སུ་གྲུབ་པའི་ཕ་རོལ་དང་ཚུ་རོལ་བདག་གཞན། རིགས་མཐུན་ཡིད་དུ་འོང་བ་དང་མི་འོང་བ། ལས་དང་བྱེད་པ་པོ། བྱེད་པ་པོ་ཟེར། མེ་དུ་བ་ལ་ལྟོས་པ་ལྟ་བུ། ཨ་ནི་ག་ས། རྒྱུ་འབྲས་བུ་ལ་ལྟོས་པའི་ལྟོས་གྲུབ་ལ། ཐུན་མོང་ཡིན་ལྟོས་གྲུབ་མེད་ཅེས། ད་རྒྱུ་འབྲས་བུ་ལ་ལྟོས་པའི་ལྟོས་གྲུབ་དེ་ལ་ག་རེ་མ་གཏོགས་མེད། ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་མ་གཏོགས་ག་རེ་མེད། ཐུན་མོང་ཡིན་ལྟོས་གྲུབ་ཁྱོན་ནས་མི་འདུག་བ། རང་རྒྱུད་པ་མན་ཆད་ཀྱིས་རྒྱུ་དེ་འབྲས་བུ་ལ་རྒྱུ་ག་འདྲ་ཞིག་ན་ཡང་དེ་འབྲས་བུ་ལ་ལྟོས་ཁྱོན་ནས་ཟེར་གྱི་མི་འདུག་ཨ་རེད། ཐུན་མོང་ཡིན་ལྟོས་གྲུབ་མེད་ཅེས། དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་ལ་ཐུན་མོང་ཡིན་མིན་གཉིས་ཀ་བཞག་གཉིས་ཀ་ཡོད་དོ། གཉིས་པའི་ཚིག་གི་ཁྱད་པར་ནི་ཐོག་མའི་གསལ་བྱེད་ཡིན་པས་ན། ཨ་ནི་གསུམ་པ་ནས་བདུན་པའི་བར་ལ་སྦྱར་བ་དེ་འགྲིག་གི་འདུག་ད། ད་མཁས་པ་འགའ་ཞིག་གིས་ཟེར། ནི་མེ་དུ་བ། མེ་ཟེར་དུ་བ་བསྐྱེད་བྱ་ལ་ལྟོས་ནས། ལྟོས་ཀྱང་མེ་དུ་བ་ལ་མི་ལྟོས་ཟེར། མེ་དེ་དུ་བ་བསྐྱེད་བྱ་ཡིན་པ་ལ་ལྟོས་ནས་མེ་དུ་བ་ལ་མི་ལྟོས་ཟེར་ཡ་དང་། དུ་བ་དེ་མེ་ཡི་སྐྱེད་བྱེད་ཡིན་པ་དེ་དུ་བ་ལ་ལྟོས། མེ་དུ་བ་ལ་མི་ལྟོས། དེ་འདི་ན། དེ་འགྲིག་གི་ཡོད་ས་མ་རེད། མི་འགྲིག་པའི་རྒྱུ་མཚན་ག་རྩ་ཤེས་ཆེན་མོ་རང་ལུགས་ཀྱིས་རྒྱུ་འབྲས་ཐམས་ཅད་ཕན་ཚུན་ལྟོས་པ་བཞེད་ཟེར་ཡ་ཅན་དོ། རྒྱུ་འབྲས་ཐམས་ཅད་ཕན་ཚུན་ལྟོས་པ་བཞེད་ཟེར་ཅིའི་ཕྱིར། ནོར་ལ་སོགས་པ་ལ་མི་ལྟོས་པའི་ནོར་སྐྱེད་མེད་པ་ཡིན་ནོ། འདི་ནི་དེའི་སྔ་ཕྱི་ཡོད་ན་སྔ་མ་ཕྱི་མ་ལ་ལྟོས་པ་མི་རུང་ཞེས་པ་མིན་ཏེ། དེའི་སྔ་ཕྱི་ཡོད་དེ་སྔར་གྲུབ་མཁན་དེ་ཕྱི་མ་ལ་མི་ལྟོས་ཟེར་མ་རེད་ཟེར་ཡ་རེད། ནོར་སྐྱེད་ཞེས་པ་ཟེར་རེད། ཨ་ནི་རྒྱུ་ལ་འབྲས་བུ་རྐྱེན་ཞེས་བརྗོད་པ་བཞིན་ནོར་སྐྱེད་ཟེར་དུས་ནོར་གསོག་པ་པོའི་གང་ཟག་ལ་བཞག་དགོས་དོ། འོ་དེ་རེད། དེ་བཞིན་དུ་རྩ་ཤེས་ཀྱི་ལུགས་གཞན་ལས་མེ་དུ་བ་ལ་མི་ལྟོས་པ་ཞེས་པ་སོགས་དང་མི་འདྲའོ་ཞེས་མེ་དུ་བ་ལ་ལྟོས་པ་ཆེས་ཤིན་ཏུ་གསལ་བས་ན། འདོད་ཚུལ་གཏན་ལ་ཐེབས་པ་ད་ལྟའི་རྗེ་རིན་པོ་ཆེའི་གསུང་ཚུལ་དུ་བལྟས་ཟེར་གྱི་ཐུབ་ཀྱི་མི་འདུག་ཨོ་ད་དེ་སྐད་ཆ་བཤད། ད་དེ་འདྲ་ཡིན་ན་ད་འདི་ལ་ནོར་གཅིག་ང་ཚོ་གསུངས་བསྡད་ཡ་རེད། འདི་ནི་འདི་སྟོང་ཤེས་ཟབ་མོ་མཛད་དགོས་པའི་ཟེར་རྒྱ་འགྲེལ་གྱི་ཚད་ཐུབ་ཀྱི་ལུང་ཚད་མ་འགའ་ཞིག་ཟེར། འདི་ང་དོགས་པ་ཆེན་པོ་ཡོད། ང་རང་གིས་ད་རྒྱ་གཞུང་ལྟ་བུའི་བརྒྱུད་རིམ་ནང་མཐོང་བསྡད་པ་དེ་རེད། ད་དེ་འདྲ་ཡིན་ན་འདི་གསུངས་འདི་ནི་ནོ་ནོ། ཨ་མ་རང་རྒྱུད་པའི་གཞུང་རེད། ད་རྟོག་གེ་སྨྲ་བ་ནང་འདི་གསུངས་རེད་ད། རྟོག་གེ་སྨྲ་བ་ནང་ལ། དེ་ནི་ལྟོས་པར་གྲུབ་པ་སྟེ། ཨ་ནི་ག་ས། གཉིས་ལས་གང་ཡང་རུང་བ་ཞིག་སྔ་མ་གྲུབ་ན་མི་འགྲུབ་ཞེས། ཡིད་ཀྱིས་རྣམ་པར་བརྟགས་པ་ཟད་ཟེར་ཏེ་དབུ་མ་སྙིང་པོའི་ཚིག་བྱས། དེ་གི་འགྲེལ་པ་རྟོག་གེ་འབར་བ་ནང་ལ་འདི་གསུངས་ཡོད་ད། འདི་ནི་ཟེར་ཁ་བ་ལ་སོགས་པ་གྲང་བ་ལ་ལྟོས་ནས་ཟེར་མེ་ལ་སོགས་པ་ཚ་བ་ཉིད་དུ་འགྲུབ་ལ། མེ་ལ་སོགས་པའི་ཚ་བ་ཉིད་ལ་ལྟོས་ནས་ཁ་བ་ལ་སོགས་པའི་གྲང་བ་ཉིད་དུ་བརྟགས་ཏེ། བརྟགས་ཏེ་ཟེར། དེ་ལྟར་ན་རྣམ་པར་དཔྱད་པ་ན་ཚ་བ་དང་གྲང་བ་དེ་གཉིས་གང་ཡང་རུང་བ་ཞིག་སྔ་ན་མ་གྲུབ་པའི་ཚེ་ཕྱི་མ་ཡང་མི་འགྲུབ་པའི་ཕྱིར་གང་ལ་ལྟོས་ན་སྐྱེ་ཞིང་འགྲུབ་པར་བྱ་བ། མ་གྲུབ་པ་དེའི་ཚེ། དེ་ལ་ལྟོས་ན་འགྲུབ་པ་མི་འགྲུབ་པ་གང་ཡང་མི་འགྲུབ་པས། དེ་དག་ནི་ཡིད་ལ་བསམ་པ་ཙམ་གྱིས་ཟད་པའི་ཕྱིར་གཉིས་ཀའི་བདག་ཉིད་ཅེས་བྱ་བ་དེ་ཡང་ཀུན་རྫོབ་ཡིན་ནོ། དེ་དག་ནི་རིང་པོ་དང་ཐུང་ངུ་ལ་ལྟོས་པ་བཞིན་ཏེ། དཔེར་ན་རིང་པོ་ཡོད་ན་ཐུང་ངུ་ཡོད་པར་འགྱུར། ཐུང་ངུ་ཡོད་ན་རིང་པོ་ཡོད་པར་འགྱུར་བས་དེ་གཉིས་གང་རུང་ཞིག་མེད་ན་མི་འགྲུབ་པའི་ཕྱིར་རོ་ཟེར་ཏེ་ག་ལ། ད་ག་རེ་གསུངས་འདུག་ཟེར་ན། ཚ་གྲང་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་ཡིན་ཟེར། ལེགས་ལྡན་གྱིས། རིང་ཐུང་དེ་ཕན་ཚུན་ལྟོས་གྲུབ་ཡིན་ཟེར། རིང་ཐུང་། ཚ་གྲང་གཉིས་པོ་དེ་ཕན་ཚུན་ལྟོས་གྲུབ། རིང་ཐུང་ཕན་ཚུན་ལྟོས་གྲུབ་ཡིན་ཟེར་ཏེ་ག་ལ། ནང་བཞིན་ཡིན་ན། ཚ་གྲང་ཕན་ཚུན་ལྟོས་གྲུབ་ཡིན་པ་དེ་རང་རྒྱུད་པའི་མི་གཅིག་གིས་བཞག་ཐུབ་ཀྱི་མ་རེད་པ་ད། ད་ལྟ་ཟླ་བ་གྲགས་པའི་གི་དེ་ནི་དེ་ནང་ལ་མ་རེད། ལེགས་ལྡན་གྱི་དེ་ལས་རྟོག་གེ་སྨྲ་བ་ནང་དེ་གཅིག་འདུག་ཟེར་བ། དེ་ཐུར་གཅིག་བཞག་རོགས་བྱེད་ཨ། ད་ཤེས་རབ་རྒྱན་མའི་ནང་ལ་འདི་གསུངས། རྒྱུ་ཡང་འབྲས་བུ་ལ་བརྟེན་ཅིང་འབྲས་བུ་ཡང་རྒྱུ་ལ་བརྟེན་ནས་འགྲུབ་པ་སོགས་ནི། འགྲུབ་པ་ལ་སོགས་པ་ཐ་སྙད་པར་ཡིན་གྱི་དོན་དམ་པར་མ་ཡིན་ནོ། རྒྱུ་འབྲས་བུ་ལ་ལྟོས་པ་རེད། འབྲས་བུ་རྒྱུ་ལ་ལྟོས་པ་རེད་ཟེར་ཡ་དེ་ག་རེ་ཟེར་ཀུན་རྫོབ་ཏུ་བཞག་དགོས་རེད་མ་གཏོགས་དོན་དམ་ངོས་ནས་བཤད་ན་རྒྱུ་འབྲས་ལྟོས་གྲུབ་ཡོད་མ་རེད། ཟེར་དུས་སྐབས་ལ་རྒྱུ་འབྲས་གཉིས་པོ་དེ་ལྟོས་གྲུབ་ཡིན་པ། རེད་བ། དེ་གཅིག་བཞག་ཡོང་གི་འདུག་ད་རྒྱུ་ཡང་འབྲས་བུ་སྐྱེད་པ་ཡིན་པ་ལས་ཡིན་པར་འགྱུར། དེ་ལས་གཞན་པ་ནི་མ་ཡིན་པ། འབྲས་བུ་ཡང་རྒྱུ་ཡིས་བསྐྱེད་པར་བྱ་བ་ཡིན་པ་ནི་ཡིན་པར་འགྱུར། དེ་ལས་གཞན་པ་ནི་མ་ཡིན་ཟེར་དུས་སྐབས་ལ། ད་རྒྱུ་འབྲས་ལྟོས་གྲུབ་ཡིན་པ་དང་། ཨ་ནི་ཚ་གྲང་ལ་སོགས་པའི་ལྟོས་གྲུབ་ཡིན་པ་དེ་རང་རྒྱུད་པའི་གཞུང་ལུགས་ནང་ལ་ཐོན་གྱི་འདུག་བ་ཟེར་བ། ད་འདི་ཚོ་ག་རེ་ཡིན། ལྟ་རོགས་གྱིས་ཟེར། འདི་དཔེ་ཆ་དེ་ཁྱོད་ཚོ་ཡོད་ན། ཤོག་གུ་འདི་ནང་ལྟ་དགོས་རེད། 59ནས་མར་ལྟ་དགོས་རེད་ད། འདི་དཔེ་ཆ་དེ་གཅིག་ཡོད་ན་ཁྱོད་ཚོ་གཅིག་གཟིགས་རོགས་གྱིས། འོ་ཡ། ད་དེ་འདྲའི་བསམ་བློ་བཏང་ན་ག་འདྲ་ཞིག་འདུག་ལྟོས་གྲུབ་ཟེར་ཡ་དེ་བློར་ཅིག་འཆར་གཞི་ཅན་དང་། ཏོག་ཙམ་ཅིག་བློ་ད་ནི་མི་ཚང་མ་དུ་ད་ནི་ངས་འདྲི་རྒྱུ་ཡོད་པ་དེ་རེད་འདུག་ཟེར་ནས་ཞུ་གི་མེད། དེ་ཡིན་ན་ཡིན་རོགས། ཏོག་ཙམ་བསམ་བློ་གཏོང་ས་འདྲ་བོ་ཅིག་ཡོད་ཡ་ཅིག་གི་ཁ་ཕྱོགས་ཅིག་ལ་འགྲོ་ཐུབ་ས་རེད། དེ་འདྲའི་བསམ་བློ་གཏོང་གི་མེད་འགྲོ། རེད་བ། འོ་དེ་འདྲའི་དགོངས་པ་བཞེས་པ་ཡིན་ན། དཔེ་ཡག་པོ་ཡོད་རེད་གསུངས་འདུག་རེད་བ། བྱས་ཙང་ངས་ད་གིན་ལབ་པ་དེ་དཔེ་ཡག་པོ་ཡོད་རེད། དཔེར་ན། བདག་གཞན་ཟེར་ཡ་དེ་ལྟོས་གྲུབ་འགྱུར་བ་དེ་ག་རེ་རེད། བློ་ལ་ལྟོས། བདག་གཞན་ལྟོས་གྲུབ་ངོ་མ་འགྱུར་བ་དེ། བློ་ལ་ལྟོས་པའི་ལྟོས་གྲུབ་དེ་ལྟོས་གྲུབ་གོ་ཕྱེ་ན། བདག་འཇུག་པ་དེ་གསུམ་ག་རེད། འདི་བདག་རེད་ཟེར་དུས། གཞན་གཅིག་ལ་བརྟེན་ནས། བློ་ཡི་གཞན་གཅིག་ལ་བརྟེན་ནས་བདག་འཇུག་གོ་རེད་བ། འདི་གཞན་རེད་ཟེར་དུས་སྐབས་བློ་ཡི་བདག་གཅིག་ལ་བརྟེན་ནས་གཞན་འཇུག་གོ་རེད་བ། དེ་ལྟོས་གྲུབ་དེ་ག་རེད། བློ་ཡི་ལྟོས་གྲུབ་དེ་གི་དོན་དངོས་ལ་ལྟོས་གྲུབ་ཀྱི་སྒོ་དེ་མ་ཕྱེ་ན། རང་རྒྱུད་པས་ཕྱེ་གི་མ་རེད། ལྟོས་གྲུབ་ལ་ག་རེ་དགོས་རེད། ཡུལ་གྱི་ངོས་ནས་ལྟོས་གྲུབ་ཡོད་དགོས་རེད་མ་གཏོགས། བློ་ཡི་ལྟོས་གྲུབ་དེ་གི་ལྟོས་གྲུབ་སྒོ་ཕྱེ་གི་མ་རེད་ཟེར་གི་ཡོད་རེད། བློ་ཡི་ལྟོས་གྲུབ་དེ་གི་ལྟོས་གྲུབ་སྒོ་མ་ཕྱེ་ན། ཡུལ་གྱི་ངོས་ནས་ལྟོས་གྲུབ་བཙལ་ནས་རྙེད་དགོས་དེ་ཨ་ནི་གང་ཟག་གཉིས་ནི་མ་གཏོགས་བཞོན་པ་དང་ཉེས་པའི་གཉིས་ནི་མ་གཏོགས་ལྟ་ཡ་ཡོད་མ་རེད་ད། གོ་སོང་ངས། བློ་ཡི་ལྟོས་གྲུབ་དེ་གི་དོན་དངོས་ལ་ལྟོས་གྲུབ་ངོ་མའི་སྒོ་ཕྱེ། ལྟོས་གྲུབ་ལ་ཡུལ་གྱི་ལྟོས་གྲུབ་མི་དགོས་ན། བདག་གཞན་ལྟོས་གྲུབ་ཡིན་མིན་ཡིན་དེ་བཞོན་པ་དང་ཉེས་པའི་ལྟོས་གྲུབ་ཡིན་མིན་ནི་འབྲེལ་བ་ཆེན་པོ་འདུག་རེད་བ། ཁོ་བློ་ཡི་ག་ས། བདག་འཇུག་དུས་སྐབས་ལ་གཞན་གཅིག་ལ་བརྟེན་ནས་བདག་འཇུག་གི་ཡོད་དུས་སྐབས་ལ། བློ་ཡི་བདག་འཇུག་པ་དེ་གཞན་གཅིག་ལ་བརྟེན་ནས་འཇུག་དུས། དེ་ནི་བདག་གཞན་གཅིག་ལ་ལྟོས་ཟེར་ཡ་དེ་བློ་ཡི་ལྟོས་གྲུབ་ཀྱི་ཐོག་ནས་ལྟོས་པ་དེ་རེད་གི་འདུག་བ། དེ་ལྟོས་པ་དེ་གིས་བདག་གཞན་གཉིས་ལྟོས་གྲུབ་སྒོ་ཕྱེ་གི་རེད་བ། ངས་ད་གིན་ལབ་པ་ཡིན། གོ་སོང་། དེ་ལྟོས་གྲུབ་སྒོ་མ་ཕྱེ་ན་ཕ་གི་ཡུལ་གྱི་ངོས་ནས་བཙལ་ག་འགྲོ་ན་ཨ་ནི་གང་ཟག་ཡིན་དེ་མ་གཏོགས་བཙལ་ཡ་ཡོད་མ་རག་ཡོད་མ་རེད་བ། དེ་གཉིས་ལྟོས་གྲུབ་ཡོད་ཐུབ་པ་མི་འདུག་བ། འབྲེལ་བ་མེད་རེད་བ་ཁོ་གཉིས། རེད་བ། དེ་ནང་བཞིན་ཕ་རོལ་ཏུ་ཚུ་རོལ་ཟེར་ནས་ད་ག་རང་རེད་འདུག་བ། ཕ་རོལ་ཚུ་རོལ་ལ་དེ། རེད་བ། ཕ་རོལ་ཏུ་ཚུ་རོལ་ཟེར་ན་ཡང་ད་ག་རང་རེད། ཁོ་གལ་སྲིད་ཕ་རོལ་ཏུ་ཚུ་རོལ་གཉིས་པོ་དེ་ཚུ་རོལ་འཇུག་པ་དེ་ཕ་རོལ་ལ་བརྟེན་ནས་འཇུག་གི་ཡོད་རེད། ཕ་རོལ་འཇུག་པ་དེ་ཚུ་རོལ་ལ་བརྟེན་ནས་འཇུག་གི་ཡོད་རེད། དེ་བློ་ཡི་ལྟོས་གྲུབ་དེ་རེད་བ། བློ་ཡི་ལྟོས་གྲུབ་དེ་གི་ལྟོས་གྲུབ་ཀྱི་སྒོ་ཕྱེ་གི་ཡོད་དུས། ཕ་རོལ་ཚུ་རོལ་གཉིས་པོ་དེ་ལྟོས་གྲུབ་ཡིན་ན་ཆོག་གི་རེད་བ། ད་བློ་ཡི་ལྟོས་གྲུབ་དེ་ཙམ་གྱིས་ལྟོས་གྲུབ་སྒོ་མ་ཕྱེ་བར་ལྟོས་གྲུབ་ཟེར་མཁན་དེ་ཡུལ་གྱི་ངོས་ནས་ཅིག་བཙལ་ནས་ལྟོས་གྲུབ་ཅིག་རག་དགོས་ཀྱི་ཡོད་ན་ད་བཙལ་ག་འགྲོ་ན་ག་རེ་མ་གཏོགས་རག་རྒྱུ་ཡོད་མ་རེད། ཕ་རོལ་ཟེར་ཡ་དེ་ཕ་གི་ཕ་རོལ་ཡོད་དེ་རི་དེ་མ་གཏོགས་མཛུབ་གུ་བཙུགས་ས་ཡོད་མ། ཚུ་རོལ་ཟེར་ཡ་རི་ཚུ་རོལ་རི་དེ་མ་དེ་རི་དེ་གཉིས་ཡོད་པ་དེ་ལྟོས་གྲུབ་ཡིན་ལབ་ཐུབ་ཀྱི་མ་རེད་བ། ལབ་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད་བ། ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་བསམ་བློ་དེ་འདྲ་ཞིག་བཏང་བ་ཡིན་ན་དེ་ནི། ད་དེ་འདྲ་རྡོག་རྡོག་འདྲ་པོ་བྱས་པ་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་ཡ་ཡིན་ན་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དཔེ་ཐལ་འགྱུར་བའི་ལུགས་ལ་ཟེར། རྣམ་གཞག་ཐམས་ཅད་ག་རེ་སྒོ་ནས་བཞག་དགོས། བློ་ཡི་བཏགས་ཙམ་གྱི་ཐོག་ནས་རྣམ་གཞག་དེ་བཞག་དགོས་རེད་ད། བློ་ཡི་བཏགས་ཙམ་གྱི་ཐོག་ནས་རྣམ་གཞག་བཞག་པ་དེ་དོན་དངོས་པོའི་གནས་ཚུལ་ལ་རྣམ་གཞག་དེ་སྒོ་ཕྱེ་གི་ཡོད་རེད་ད། བློ་ཡི་བཏགས་ཙམ་གྱི་ཐོག་ནས་རྣམ་གཞག་བྱེད་ཡ་དེ། བྱ་བྱེད་དང་རྣམ་གཞག་ག་འདྲ་བྱས་ན་ཡང་བློ་ཡི་བཏགས་ཙམ་གྱི་ཐོག་ནས་རྣམ་གཞག་འཇོག་ཐུབ་ཡ་དེ་ག་རེ་སྒོ་ཕྱེ། དོན་དངོས་ལ་ཁོ། ཐལ་འགྱུར་བའི་ལུགས་ལ་ག་རེ་ཟེར། ཅིག་ཡུལ་གྱི་ངོས་ནས་མ་ཡུལ་གྱི་ངོས་མ་རེད་ད། བློ་ཡི་བཏགས་ཙམ་གྱི་ཐོག་ནས་ཐ་སྙད་ཀྱི་རྣམ་གཞག་བྱས་པ་དེ་དོན་དངོས་ལ་རྣམ་གཞག་ངོ་མ་དེ་ཆགས་བསྡད་ཡོད་རེད། དེ་ཡོད་དེ་ལྟོས་གྲུབ་དེ་ཡང་བློ་ཡི་བཏགས་ཙམ་གྱི་ཐོག་ནས་ལྟོས་གྲུབ་དེ་ལྟོས་གྲུབ་ངོ་མའི་སྒོ་ཕྱེ་དགོས་རེད། ཆོས་དེ་གཉིས། དེ་ཡིན་དུས་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ། བློ་ཡི་བཏགས་ཙམ་གྱི་ལྟོས་གྲུབ་དེ་ཆགས་ཀྱི་འདུག་དེ་ཆགས་ཀྱི་ཡོད་དུས་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ་བློ་ཡི་བཏགས་ཙམ་གྱི་ཐོག་ནས་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་རེད་དེ། དེ་ཡིན་དུས་བློ་ཡི་བཏགས་ཙམ་གྱི་ཐོག་ནས་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་གྲུབ་སྟངས་འདུག་དེ་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་ངོ་མ་དེ་རེད། དེའི་རྣམ་གཞག་དེ་ཤེས་པ་ལ་ག་རེ་དགོས་རེད། དེའི་རྣམ་གཞག་དེ་ཤེས་པ་ལ་མེ་རྟོག་པས་བཏགས་པ་ཤེས་དགོས་ཀྱི་འདུག་མེ་བློ་ཡིས་བཏགས་པ་ཤེས་དགོས་ཀྱི་འདུག་དེ་ཤེས་པ་ལ་རང་ངོས་ནས་གྲུབ་པ་ཁེགས་པ་མངོན་སུམ་ཡིན་དགོས་ཀྱི་འདུག་དེ་འདྲ་ཡིན་དུས་ངས་ད་གིན་ཁྱོད་རང་ཚོར་ལབ་པ་ཡིན། ཐེག་ཆེན་པའི་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ། འབྲས་བུ་རྒྱུ་ལ་ལྟོས་པའི་ལྟོས་གྲུབ་ཡིན་ན་འདྲ། རྒྱུ་འབྲས་བུ་ལ་ལྟོས་པའི་ལྟོས་གྲུབ་ཡིན་ན་འདྲ། ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་མཁན་དེ་དེ་རྟོགས་ཚར་བའི་གཞུག་གུ་ནས་ཐལ་འགྱུར་བའི་ལྟ་བ་རྟོགས་པ་ཅིག་དགོས་རེད་ཟེར། དཔེར་ན་ང་ཚོ་དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་གསུངས་བཏང་ན། ཐུན་མོང་གི་ལྟོས་གྲུབ་དེ་ཡོད་རེད། ཁོ་དངོས་ཀྱི་དུ་བ་དངོས་སློང་བཟུང་གི་དེ་མེ་ལ་ལྟོས་ཀྱི་རེད་ཟེར་ཡ་དེ་རང་རྒྱུད་པས་མི་ཤེས་ཤག་ཐལ་འགྱུར་བས་བཞག་པ་རེད་བ། ཡིན་ན་ཐལ་འགྱུར་བས་གང་ཅི་བཞག་ཐུབ་ཡོད། མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ་བློ་ཡི་ལྟོས་གྲུབ་བཞག་ཐུབ་ཅི་ཡོད། ཁོ་དུ་བ་ཟེར་མཁན་དེ་གྲུབ་པ་དེ་ག་རེ་ལ་ལྟོས་པ་རེད། མེ་ལ་ལྟོས་ནས་རེད་བ། དུ་བ་ཆགས་པ་དེ། ཅི། རྒྱུ་མེ་ལ་བློ་ཡི་རྒྱུ་མེ་ལ་ལྟོས་ནས་དུ་བ་གྲུབ་པ། དེ་འདྲའི་གི་བློ་ཡི་རྟགས་ཚུལ་གྱི་ཐོག་ནས་མེ་དུ་བ་ལ་ལྟོས་པའི་ལྟོས། དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་ཅིག་ཡོད་རེད། དེའི་ལྟོས་གྲུབ་དེ་འཇོག་པ་ལ་ག་རེ་དགོས་རེད། དུ་བ་རྟོག་པས་བཏགས་པ་མ་རྟོགས་ན། དུ་བ་མེ་ལ་ལྟོས་པའི་ལྟོས་གྲུབ་དེ་འཇོག་ཐུབ་མི་འདུག་བ། དེ་ལྟོས་གྲུབ་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ། དེ་འཇོག་པ་ལ། ཨ་ནི་དུ་བ་རྟོག་པས་བཏགས་པ་རྟོགས་དགོས། དུ་བ་རྟོག་པས་བཏགས་ཚུལ་རྟོགས་པ་ལ་དུ་བ་རྟོག་པས་བཏགས་པ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་ཁེགས་དགོས། དེ་ཁེགས་པ་ལ། ཨ་ནི་དུ་བའི་སྟེང་གི་ཟབ་མོ་སྟོང་པ་ཉིད་མ་རྟོགས་ཀྱི་བར་དུ། ཨ་ནི། དུ་བ་མེ་ལ་ལྟོས་པའི་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་འཇོག་ཐུབ་མི་འདུག་བ། རེད་བ། ཐུན་མོང་མ་ཡིན་པའི་ལྟོས་གྲུབ་ཅིག་ཡོད་ས་ཡི་གཞུག་གུ་ནི། ཁོ་ཕར་ཕྱོགས་ཀྱི་ཡུལ་ཕར་ཕྱོགས་ཀྱི་དོན་ལ། དུ་བ་ཁོ་རང་ནམ་རྒྱུན་རང་རྒྱུད་པ་མན་ཆད་ཀྱི་མེ་ལས་སྐྱེས་པ་ཡིན་ཙང་ཁོ་མེ་ཡི་འབྲས་བུ་ཡིན་ཙང་ཁོ་མེ་ལ་ལྟོས་བསྡད་ཀྱི་རེད་ཟེར་ལྟོས་གྲུབ་དེ་ཙམ་མ་ཡིན་པ། དེ་ལས་གཞན་པའི་ལྟོས་གྲུབ་ཅིག་དགོས་ཀྱི་འདུག་བ། དེ་འཇོག་དུས་བློ་ཡི་ལྟོས་གྲུབ་དེ་མ་གཏོགས་ཡོད་མ་རེད། ད་ང་ཚོ་སྐད་ཆ་དཔེ་དུ་ང་ཚོ་རེད་བ་སྤྲོས་བཤད་མི་དགོས་པ་བྱས། དཔེ་དོགས་གཅོད་འདྲ་མི་འདྲ་མང་པོ་དེ་རིགས་བྱེད་མི་དགོས་པ་བྱས་ནས་ཁོ་ལྟོས་གྲུབ་ངོ་མ་དེ་བསམ་བློ་ཆ་འཁོར་རྒྱུ་ཡོད་པ་འདྲ་པོ་ཅིག་འདུག་དངོས་གནས་ཀྱི་མེ་དུ་བ་ལ་ལྟོས་པའི་ལྟོས་གྲུབ་དེ་ལ་ཅིག་འདུག་ད་ཟེར། ད་དེ་བསམ་བློ་ཡོང་ནས་ཡོང་དུ་གཏོང་རེ་ད་ད་རིང་ངས་སྐད་ཆ་བཤད་བཞག་དེ་གི་དེ་ས་བོན་ཅིག་ནས་རེད་བ། ཁྱོད་རང་ཚོ་དཔེ་ཆ་འདྲ་མི་འདྲ་མང་པོ་གཟིགས་རེད་བ། དེ་འདྲ་གཟིགས་པ་ཡིན་ན་ཏོག་ཙམ་ཅིག་གོ་བ་དེ་ཡག་རུ་འགྲོ་གི་རེད། ཡང་མིན་ན་གཅིག་བྱས་ན། ཨ་ནི་ངས་ད་རེས་བཤད་པའི་སྐད་ཆ་དེ་གའི་དེ་འོང་ཅིག་ནོར་ཡང་ཡིན་སྲིད་ཀྱི་རེད་བ། དེ་ཧ་གོ་ཡ་ཡོད་མ་རེད། དེ་ངས་དེ་འདྲའི་འདྲ་བོ་ཅིག་རེད་དྲན་གོ་ད་དེ་ཡིན་མིན་ཧ་གོ་གི་མ་རེད། གང་ལྟར་ཀྱང་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་གསུང་ལ་ལུགས་གཞན་ནས་མེ་དུ་བ་ལ་ཞེན་པ་སོགས་མུ་སྟེགས་པ་ཞེན་པ་སོགས་ནི་མི་འདྲའོ་ཟེར་ཡས་ཀྱི་སྐད་ཆ་དེ། ཡིན་གཅིག་མིན་གཅིག་ཁེགས་དགོས་རེད་དེ། རྒྱུ་འབྲས་བུ་ལ་ལྟོས་པའི་ལྟོས་གྲུབ་ཟེར་ཡ་དེ། ད་ག་ཟེ་སྤྱིར་བཏང་རྒྱུ་དང་འབྲས་བུ་གཉིས་ལྟོས་གྲུབ་སྐད་ཆ་དེ་མ་རེད་བ། དེ་རྒྱུ་འབྲས་གཉིས་དོན་གཅིག་ཡིན་ཙང་སུ་ཡིན་ན་ལྟོས་གྲུབ་བཞག་པ་རེད། དེ་ད་རྩ་བ་ཉིད་ནས་རེད་མི་འདུག་བ། ད་ལྟ་ང་ཚོ་དེ་ལེགས་ལྡན་གྱི་ད་ལྟ་དེ་ཤེས་རབ་སྒྲོན་མེ་ནས་ཡོད་བསྡད་པ་དེ་རྒྱུ་འབྲས་བུ་ལ་ལྟོས་པ་རེད། འབྲས་བུ་རྒྱུ་ལ་ལྟོས་པ་རེད་ཟེར་ཡ་དེ་ཡང་སྤྱིར་བཏང་གི་རྒྱུ་རུ་ལྡོག་དང་འབྲས་བུ་རུ་ལྡོག་ནི་དོན་གཅིག་ཟེར་ཡ་རྒྱུ་འབྲས་ཤིག་ཡོད་ར་ག་ཡིན་དེ་རྩ་བ་ཉིད་ནས་མ་རེད། དེ་ལ་དོགས་པ་འཁོར་ཡོང་མ་རེད། དེ་འདྲའི་ལྟོས་གྲུབ་དེ་ཚོ་ཞེ་དྲག་མ་ཡིན་ནས་འགོ་ཚུགས་ཏེ། ཚང་མས་བཞག་པ་རེད་བ། དེ་རེད་མི་འདུག་བ། ཁོ་དངོས་གནས་ཀྱི་དངོས་ཡོད་ལ་རྒྱུ་དང་འབྲས་བུ་ཡིན་དེ་ངེས་ཅིག་གི་བར་ས་ལ་ལྟོས་གྲུབ་སྐད་ཆ་དེ་བརྩི་དགོས་པ་རེད་བ། འོ་ད་དེ་འདྲའི་འདྲ་བ་ཅིག་ཡིན་ཟེར་ཡ། ལྟོས་གྲུབ་འདི་ལ་ཕན་ཚུན་མཐུན་པའི་ཐུན་མོང་མ་ཡིན་པའི་འཇོག་ལུགས་ཡོད་ཟེར་ཡ་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པའི་འཇོག་ལུགས་དེ་བསམ་བློ་བཏང་ན་དེ་འདྲ་ཞིག་མི་འདུག་ད་དེ་འདྲའི་བསམ་བློ་བཏང་ན་ག་འདྲ་འདུག་ཕན་ཚུན་ལྟོས་གྲུབ་ཟེར་ཡ་འདུག་པས། མཐར་གཏུགས་ནས་བསམ་བློ་བཏང་ན། དཔེ་སྟོང་ཉིད་ལྟ་བ་རང་ཐུག་མི་འདུག་བ། འདུག་བ། མ་གཏོགས་ད་ག་ས་ང་ཚོ་ཚིག་གོང་པོ་ཅི་རེད་མི་འདུག་ཨ་ཁོ། ཁོ་ནང་ཆེན་ཁྱེད་རང་ནང་ཚིག་ཐུང་བརྩེ་བ་བརྩེ་ཡ་དེ་འདྲའི་གཙོ་ཞིག་རེད་མི་འདུག་ཨ་ཁོ། འོ་ད་འདི་ཚོ་གནད་འགག་ཆེན་པོ་ཡིན་ས་རེད་ཟེར། ད་ཁ་སང་ངེས་མེད་ཀྱི་ས་བཅད་འདུག་དེ་འོག་གི་ཐུབ་པའི་རྟགས་དེ་འཁོར་སྒྲུབ་ལ་བརྟེན་ནས་ལྟ་བ་བཟུང་དུ་བཤད་པ་ཟེར་དེ་ས་བཅད་དེ་གཉིས་ཀྱི་ཐོག་ནས་ཨ་ནི་ཁྱོད་རང་ཚོ་ནུས་པ་གང་ཡོད་ཀྱི་ཐོག་ནས་སོ་སོ་གི་སྐྱིད་སྡུག་གི་ཐོག་ལ་དཔེ་ཆ་ཀློག་རྩོད་པ་རྩོད། བསམ་བློ་བཏང་། རེད་བ། དེ་འདྲ་ཡིན་གཅིག་མིན་གཅིག་བྱེད་ཐུབ་དགོས། དེ་ནི་ད་གཞུང་ལ་དཔེ་དོགས་གཅོད་བྱེད་རྩོད་པ་རྩོད་དུས་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། དེ་ན་བསམ་བློ་གཏོང་ས་ཅིག་དགོས་རེད་བ། རེད། ངས་མང་ཚོགས་ནས་བསམ་བློ་གཏོང་ས་ཞིག་རྗེས་མ་རྡོག་རྡོག་འདི་རེད་འདུག་ད་ཟེར་དེ་བསམ་ནས་འགྲོ་དགོས་རེད་ད། འགྲོ་གི་ཡོད་ཀྱི་རེད། ད་འདི་རྒན་པ་ཆགས་ས་རེད་བ། འོ་དེ་འདྲ་འདྲ་ཅིག་ཞུ་ཡ་ཡིན་ཡ། ད་དེ་རིང་ཞུ་གི་ཡོད། དེ་ནི་ག་རེ་ཟེར་དགོས་རེད། དངོས་གྲུབ་རྡོག་རྡོག་འདྲ་བོ་དེ་དེ་ཡིན།